ཧོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་བ། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། ཕ་མ་སེམས་ཅན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་གྱུར་ཅིག། ཕན་བདེའི་འབྱུང་གནས་བདེན་པ་བདར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ། འདི་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་ཞུ་ཡས་ལ། ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་འདི། བླ་མ་རྣམས་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། ད་ཐོག་མ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན་བྱས། དེ་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་མཉམ་མེད་ཤཱཀྱའི་སེང་གེ་མཆོག་གིས་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་ཡང་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་འགྲོ་བ་རྣམས་ལ་ཡང་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་འཇིག་རྟེན་གྱི་ཆོ་འཕྲུལ་ལ་སོགས་པ་ཆོ་འཕྲུལ་རྣམ་པ་ཨ་ནི་དུ་མའི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད། ད་དེ་དག་གི་ནང་ནས་ཨ་ནི་བས་ད་གཅིག་གིས་ད་འཛམ་བུ་གླིང་འདིའི་དབང་དུ་བཏང་ཡོང་དུས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་12ཀྱི་ཐོག་ནས་ཨ་ནི་སེམས་ཅན་གྱི་དོན་མཛད། ད་ ད་མཛད་པ་12་ཀྱི་ནང་ནས་ཀྱང་ཨ་ནི་མངོན་པར་རྫོགས་པ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་གཙོ་བོ་གཅིག་དང་། དེ་ནས་ལོ་དྲུག་དཀའ་བ་སྤྱད། དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ་ད་སེམས་ཅན་ལ་ཡ་ད་ཕན་ཐོགས་ངོ་མ་ཡོང་ཡ་དེ། ཨ་ནི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན། ཨ་ནི་ད་གཙོ་བོ་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་སྟོན་པའི་སྒོ་ནས་ད་སེམས་ཅན་ལ་ཕན་པ་སྒྲུབ་རྒྱུ་དེ་ད་བཅོམ་ལྡན་འདས་ཀྱི་ད་གཙོ་བོ་དེ་ཡིན་ས་རེད། རེད་བ། སྡིག་པའི་དྲི་མ་ཆུས་མི་འབྲད་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཟེར་ནས། ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཟེར་ནས་ད་གསུང་ཡ་འདི་གིས་ད་དངོས་གནས་དྲང་གནས་སེམས་ཅན་ལ་ཕན་པ་སྒྲུབ་ཡ་དེ་ད་ལམ་གཅིག་གི་ཆོས་གསུངས་པའི་སྒོ་ནས་ཨ་ནི་ལམ་སྟོན་བྱེད་ཡ་དེ་ད་གཙོ་བོ་ཡིན་པ་འདྲ། འོ་དེ་འདྲའི་གི་ཐོག་ནས་དེ་ནི་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བ་གནང་རེད། ད་དེ་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་ད་མཐའ་ཡས་མུ་མེད་པ་ཅིག་བསྐོར་བཞག་པ་འདི་གས་དེ་ཨ་ནི་ཚུར་བསྡུ་ཡོང་དུས་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་འཁོར་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཏུ་གྱུར་པ་ཨ་ནི། ང་རང་ཚོ་ཚང་མའི་གི་ད་ཚེ་རབས་གཏན་གྱི་དེ་ནི་སྐྱབས་གནས། ཚེ་རབས་གཏན་གྱི་བླ་མ། འོ་ད་ཅིག་གི་སྙིང་གི་ནང་ལ་སྒོམ་ཡ་ད་ཡོད་ན་མེད་ན་ད་བླ་མའི་གཙོ་བོ་འདྲ་པོ་ཅིག་ཨ་ནི་ཅིག་གི་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ། ཨ་ནི་མིའི་རྣམ་པར་རོལ་པ། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་ཟླ་དཔལ་བཟང་པོ། ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ཆགས་ཡོད་རེད། འོ་ད། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་ཁོང་གིས་ཨ་ནི་དེང་སང་གི་དུས་དང་བསྟུན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདི་ཐམས་ཅད་བསྡུ་བ་ཡིན་ན་ཨ་ནི་ཅིག་ནང་པ་སངས་རྒྱས་པའི་ཚན་རིག་ཨ་ནི་ནང་པའི་གི་ཨ་ནི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་གསུམ་ནང་ལ་ཡ་ཨ་ནི་བསྡུ་གི་ཡོད་རེད་གསུངས། ཨ་ནི་དེ་དང་འབྲེལ་ནས་ད་ལྟ་ཚན་རིག་ཀུན་བཏུས་ཟེར་ཡ་གི་ད་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར་དེ་འདྲའི་གི་ད་ཕྱག་དཔེ་བསྒྲིགས་དང་སྒྲིག་བཞིན་པ་བྱས་བྱས་ཨོ་ད་འདུག་སེ་ཡིན་པ་རེད། ད་ང་རང་ཚོ་མི་མང་ཚོ་གི་ཡིན་ན་ཡང་ཨ་ནི་གཅིག་གི་བླ་མ་སྤྱན་རས་གཟིགས་ཀྱི་བཀའ་སློབ་ལམ་སྟོན་ལྟར་བྱས་ནས་ཨ་ནི་མི་མང་ཚོ་གི་ཡིན་ན་ཡང་ནང་གཅིག་གི་གནའ་སྔ་མོ་ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་རེད་ཞུ་གི་རེད་དེ། ད་གཙོ་བོ་དེ་ཨ་ནི་གཅིག་གི་དགོན་པ་གྲྭ་ཚང་ཨ་ནི་གཅིག་གི་གཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ནང་ལ་མ་གཏོགས་སློབ་གཉེར་དངོས་གནས་ནང་ཆོས་ཀྱི་ད་ཐོས་བསམ་སྒོམ་པའི་སློབ་གཉེར་གཅིག་གི་ད་སྤུས་དག་པོ་དེ་ད་ཡོད་མ་རེད་པ། ད་ཡང་དགོན་པ་གྲྭ་ཚང་ཚང་མ་ཡང་རེད་མི་འདུག་བ། ད་དེའི་ནང་ནས་གཙོ་ཆེ་བ་དེ་བཤད་གྲྭ་ཁག་རེད་འདུག་བ། ད་མི་མང་གིས་དངོས་གནས་ནང་ཆོས་ལ་ཐོས་བསམ་སྒོམ་གསུམ་སྤུས་དག་པོ་བྱས་ཟེར་ཡ་དེ་གཅིག་གི་ད་རེ་ཟུང་རེ་ཟུང་གཅིག་གཉིས་དེ་འདྲས་ཡོང་གི་ཡོད་རེད་མ་གཏོགས་རྦད་དེ་མི་མང་ད་ལྟ་ང་རང་ཚོ་བྱས་པ་ནང་བཞིན་མི་མང་རང་གི་ཆེད་དུ་དེ་ནས་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས་འདུག་བྱས་ནས་སྦྱང་ཡ་དེ་ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཐོག་ནས་ཨ་ནི་མི་མང་གི་ཡིན་ནའི་སེམས་ཤུགས་བསྐྱེད་ནས་ད་2005་ནས་བཟུང་སྟེ་ད་ལྟ་བར་དུ་འདུག་སེ་འགྲོ་བ་རེད། ད་འདིའི་ནང་ལོགས་ལ་ནང་ཆོས་བསྡུས་འབྲིང་རྒྱས་གསུམ་མང་པོ་སྦྱང་བ་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ད་དེང་སང་ང་ཚོ་ནང་པའི་ཚན་རིག་སྦྱང་ཡ་དང་ནང་པའི་ལྟ་གྲུབ་སྦྱང་ཡ། ནང་པའི་སྒོམ་ཉམས་ལེན་སྦྱང་ཡ། འོ་དེ་འདྲས་ཀྱི་ད་ཨ་ནི་ཅིག་གི་ད་སྦྱང་ཡ་དེ་འདྲས་ཅིག་ད་ཡོང་གི་ཡོད་རེད། དེ་ཧ་ཅང་གི་སྐལ་བ་བཟང་པོ་རེད། ཨ་ནི་དངོས་གནས་དྲང་གནས་ཡར་ཐོན་གྱི་ཕྱག་ལས་རེད། ད་འདི་ང་ཚོ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ཇི་སྐད་ལམ་སྟོན་གནང་བ་ནང་བཞིན་ང་རང་གི་ཡིན་པ་ཡིན་ན་ཡང་ད་འཇོན་གྱི་ད་མི་འདུག་ཐུབ་ཀྱི་ད་མི་འདུག་སོ་སོ་ལ་ཡ་རྟོགས་པའི་ཡོན་ཏན་སྐྱེས་ནས་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་ཡང་མ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་འདྲ་ཡང་མ་རེད། ཨ་ནི་གཅིག་གིས་ཡང་མཁས་པ་བྱས་ནས་པའི་ཞེ་པོ་དེ་འདྲའི་གི་པའི་གཅིག་གིས་མཁས་པ་ཆེན་པོ་དེ་འདྲ་ཡང་མ་རེད། ད་གྲྭ་པ་གྲྭ་རྐྱང་གཅིག་བྱས། ད་ཡིན་ནའི་མི་ཚེ་འདི་ནང་ལ་ལོ་11་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་གཅིག་སོ་སོའི་གི་ད་ལས་དང་སྨོན་ལམ་གྱི་ཐོག་ནས་ད་སྐྱབས་མགོན་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོར་བྱས་པའི་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་ཚད་དང་ལྡན་པ་མང་པོ་མཇལ། ཨ་ནི་དེ་ནང་ནས་གཙོ་བོ་ཁ་སང་སྔོན་མ་ནས་ཞུ་བ་ནང་བཞིན་བཞི་རེད། འོ་ད་དེ་འདྲའི་གི་རྐྱེན་བྱས་ནས་སོ་སོ་གི་སངས་རྒྱས་ཀྱི་ཆོས་ལ་ད་ཐོས་བསམ་གང་ཐུབ་བྱས། དེ་ནས་དྲང་ངེས་ལེགས་བཤད་སྙིང་པོ་ཡིན་ན་སྡེ་པ་གཅིག་ནས་ཨ་ནི་སྒོམ་ཉམས་ལེན་བྱེད་ཡ་འགོ་བཙུགས་ནས་དྲང་ངེས་རེད། དྲང་ངེས་འཛིན་གྲྭ་ནས་སྒོམ་ཉམས་ལེན་བྱེད་ཡ་འགོ་ཚུགས། གཙོ་བོ་དབུ་མ་འཛིན་གྲྭ་ནས་ཤུགས་དམིགས་བསལ་གྱིས་བརྒྱབ། དེ་འདྲ་རེ་བྱས་ནས་སྒོམ་ལ་ཡང་ཞེ་པོ་ཅིག་དགའ་པོ་ར་བྱས། འདུག་བྱས་ནས་འགྲོ་རེད། དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ད་གང་ལྟར་ 2005ཡི་ལོ་ལ་མི་མང་ལ་ནང་ཆོས་ངོ་སྤྲོད་བྱེད་ཡ་གི་དེ་བྱུང་ཡོང་དུས་ཨ་ནི་ཅིག་གི་ད་དྲིན་ཅན་རྩ་བའི་བླ་མའི་བཀའ་དགོངས་དང་མཐུན་པ་ཅིག་གི་སྒང་ནས་ཨ་ནི་འགོ་ཅིག་བཙུགས་ནས་ད་ད་ལྟ་འདུག་སེ་མར་འགྲོ་བ་རེད། དེ་ཡིན་དུས་ད་མི་མང་ལ་ཡང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་ཨ་ནི་འདུག་སེ་ཞུས་པ་རེད། ད་འདི་ཞུ་གི་ཞུ་གི་དེ་ནི་ཉམས་མྱོང་ཅིག་བསགས་བསགས་བསགས་ནས་ད་མི་མང་གི་ཆེད་དུ་ད་ལྟ་སོ་སོ་གསོན་པའི་རིང་ལ་ཡི་ནང་ཆོས་ངོ་སྤྲོད་བྱས། སོ་སོའི་གི་སློབ་མ་ཚོ་ལ་ཡི་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་དཀའ་ངལ་མ་འཕྲད་ཡ་བེད་སྤྱོད་ཡོད་པ་བྱས། ཨ་ནི་མ་འོངས་པ་ཡང་ང་ཡང་ཧེ་པ་ཊའི་ཊི་སི་ཡིན་ཙང་ལབ་ཐུབ་ཡ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་མ་འོངས་པ་ཡང་གནས་ཚུལ་རེ་བྱུང་པ་ཡིན་ན་ཡང་མི་མང་གི་ཆེད་དུ་ད་གང་ལྟར་སངས་རྒྱས་ཀྱི་ཆོས་ལ་དོན་གཉེར་ཡོད་མཁན་གྱི་ཆེད་དུ་ད་སོ་སོའི་ངོས་ནས་ད་ཅིག་ག་ཟེར་དགོས་རེད། རྔན་པ་ཟེར་ན་ཡང་འདྲ། ཨ་ནི་བཀའ་དྲིན་ལེགས་འབུལ་ཟེར་ན་ཡང་འདྲ། དེ་འདྲའི་ཆེད་དུ་ངས་དེབ་ར་ཅིག་བྲིས་ཡ་ཅིག་འགོ་བཙུགས་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་དང་པོ་དེབ་འདི་གི་རྒྱབ་ལོགས་དེ་ཅིག་གཟིགས་དང་། རྒྱབ་ལོགས་དེ་ལ། ད་རྒྱབ་ལོགས་འདི་ནང་ལ་དེ་འདྲ་ཅིག་འདུག་བ། དགེ་བཤེས་བློ་བཟང་ཟླ་བ་ནས་མི་མང་གི་ཆེད་དུ་བརྩམས་པའི་མི་མང་ནང་ཆོས་དེབ་ཕྲེང་ཁག་གཤམ་གསལ་བྱས། དེའི་ནང་ལ་དང་པོ་མི་མང་ལམ་སྒྲོན་ཟེར་དེ། ད་མི་མང་ལམ་སྒྲོན་ལབ་ཡ་དེ་དེ་རེད། 2005ནས་བཟུང་སྟེ་མི་མང་ལ་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་ཤོག་གུ་མང་པོ་ཅིག་བཀྲམ་པ་རེད། ས་བཅད་འདྲ་བོ་སྡོམ་འདྲ་བོ་དེ་འདྲས། དེ་གས་དེ་མང་པོ་བཀྲམ་ནས་ཨ་ནི་ང་ཚོའི་མི་མང་ནང་ནས་འགའ་ཤས་འཐོར་འགའ་ཤས་བརླག་དེ་འདྲས་ཞིག་ཡོང་གི་འདུག་བ། ཨ་ནི་འགའ་ཤས་ཡང་ང་ལ་ཡ་དགོས་ཡོད་ཟེར་མཁན་དེ་འདྲ་ཡོང་གི་འདུག་ད་དེ་ཡིན་དུས་ད་ཚང་མ་ལ་ཕན་ན་བསམ། ཚུར་རུག་རུག་བྱས་ནས་ཨ་ནི་དེབ་ཅིག་བཟོས་རེད། འོ་དེ་ལ་མི་མང་ལམ་སྒྲོན་ཟེར་དེ་དེ་རེད། ད་འདི་ནང་ལ་ནང་ཆོས་ངོ་སྤྲོད་རྒྱས་པ་ཞེ་པོ་དེ་འདྲ་ཡོད་མ་རེད། ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་བེད་སྤྱོད་བྱས་པའི་ཤོག་གུ་དེ་ཚོ་ཨ་ནི་དེ་ནང་ཡོད་རེད། ཨ་ནི་བདེན་གཉིས་དང་བདེན་བཞི་དང་དེ་འདྲ་གནད་འགག་ཆེ་བ་འགའ་ཤས་འགའ་ཤས་ངོ་སྤྲོད་ཡོད་རེད། འོ་འདུག་སེ་བྱས་ནས། དེ་ནས་གཉིས་པ། ནང་ཆོས་གཞི་རིམ་སློབ་དེབ་བློ་གསར་འཇུག་ངོགས། དེ་མི་མང་ལམ་སྒྲོན་དེབ་ཐེངས་གཉིས་པ་སྔ་མ་བཀྲམ་རྒྱུ་ཡོད་བ། ག་རེ་ཡིན་གོ་དེ་སྟོན་པའི་གསུང་གི་བདུད་རྩི་ཟེར་ཡོད་བ། དྲི་བ་དྲིས་ལན། དེ་ནང་ནས་ནང་ཆོས་དང་པོ་སྦྱང་མཁན་ལ་ཡ་ཨ་ནི་ཆེད་དུ་ཨ་ནི་ཚུར་ལས་སླ་སླ་སླ་རྐྱང་རྐྱང་ཚུར་རུག་རུག་བྱས་ནས་ད་ལྟ་ང་ཚོ་དེབ་ཅིག་བཟོས། འདི་སྒང་ལ་ཁ་སྐོང་ཏོག་ཙམ་བྱས། དེབ་ཅིག་ད་ཐོན་འགྲོ་ཡོད་རེད། པར་ད་ལྟ་པར་རྒྱག་དང་རྒྱག་བཞིན་པ་རེད། འོ་འདི་བྱས་འདི་རེད། ད་འདི་ནང་ཆོས་དང་པོ་སྦྱང་མཁན་ལ་འདི་ཡག་པོ་ཡོད་རེད། ད་འདི་ནས་གསུམ་པ། ནང་ཆོས་དྲིས་ལན་བློ་གསར་རེ་སྐོང་དང་སྟོན་པའི་གསུང་གི་བདུད་རྩི་འདི་མི་མང་ལ་ཕུལ་ཚར་རེད། དེ་ནས་མར་དགའ་རོགས་ཁྲིད་ཚར་རེད། ད་འདི་འབྲིང་རིམ་རེད། ནང་ཆོས་འབྲིང་རིམ་གྱི་ཚོད་དེ་བྱས་གནས་རིམ། ད་དེ་ནས་བཞི་པ། དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ནང་པའི་རིགས་ལམ་དང་ཚན་རིག་སློབ་དེབ། ད་འདི་གནས་རིམ་མཐོ་བ་དེ་རེད། ནང་ཆོས་ངོ་སྤྲོད་མཐོ་བ་དེ་རེད། ད་འདི་ཨ་ནི་མི་མང་ལ་ཡ་ན་ནིང་གཞེས་ནིང་དེ་བ་འདུག་སེ་མར་ཁྲིད་པ་རེད། ད་ཡིན་ནའི་འདི་ནང་ལ་དེ་དུས་བྲེལ་འཚུབ་ཞེ་པོ་བྱས་ནས་དེབ་ཁ་ཐུག་ཁ་ཐུག་པར་བརྒྱབ་བཏོན་པ་རེད་བ། ད་ད་ལྟ་འདི་ཞུ་དག་བཏང་ཁ་སྐོང་བྱས་ནས་དེབ་གསར་པ་ཐོན་ཡོང་གི་རེད། ག་ལེ་ག་ལེ། ད་དེ་ནས་ལྔ་པ། དཔལ་ནཱ་ལེནྡྲའི་མཁས་པའི་གཞུང་ནས་གསུངས་པའི་ནང་པའི་ལྟ་གྲུབ། རྟེན་འབྱུང་གི་དེ་ཁོ་ན་ཉིད་ལ་འཇུག་པ་ཟེར་གྱི་ཡོད་རེད། ད་འདི་ནང་པའི་ལྟ་གྲུབ་རེད། རེད་བ། ད་དེ་ནས་ད་ལྟ་དེ་ཨང་ཀི་བཞི་པ། ནང་པའི་རིགས་ལམ་དང་ཚན་རིག་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དང་མཐུན་པའི་ཐོག་ནས་མི་མང་གི་རིགས་ལམ་སྦྱང་ཡ་དང་ཚན་རིག་སྦྱང་ཡ་གི་དཔེ་ཆ་དེ་བྱས། དེ་ངེད་ཀྱིས་གང་རྡོག་རྡོག་རེ་ཅིག་བཟོས་བྱས་འདུག་སེ་ཡོད། ད་དེ་ནས་ལྔ་པ། དཔལ་ནཱ་ལེནྡྲའི་མཁས་པའི་གཞུང་ནས་གསུངས་པའི་ནང་པའི་ལྟ་གྲུབ་ལབ་ཡ་དེ་མི་མང་གི་ལྟ་གྲུབ་སྦྱང་ཡ་དེ་བྱས། འདི་ལྟ་གྲུབ་འབྲིང་ཙམ་ཤེས་པ་དེ་རེད། དེ་བྱས། ད་དེ་ནས་དྲུག་པ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་བྱུང་བའི་ནང་ཆོས་ཀྱི་རྩ་བ་རྟེན་འབྲེལ་དང་བདེན་བཞིའི་ངོ་སྤྲོད་བྱས། འོ་ད་དེ་ནས་ད་ངས་རྣམ་པ་ཚོ་ལ་ཞུ་ཡ་ག་རེ་ཡིན་ཟེར་ན། རྣམ་པ་ཚོ་གི་དོ་སྣང་ཐུགས་སྣང་གནང་དགོས་ཡ་དེ། དྲུག་པ་ཡན་ཆད་ཅིག་འདུག་བ། ད་གཉིས་པ་ནས་ལ་ཞུ། གཉིས་པ་ནས་དྲུག་པའི་བར་གྱི་དེ། ཨ་ནི་ནང་ཆོས་ངོ་སྤྲོད་དང་། ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ། ནང་པའི་རིགས་ལམ་ཚན་རིག་ལྟ་གྲུབ་སྦྱང་ཡ། ད་ནང་ཆོས་ངོ་སྤྲོད་གཙོ་བོ་དེ་དེ་ནས་རེད། རེད་བ། ནང་ཆོས་མ་ཤེས་པ་ཤེས་པའི་ཆེད་དུ་སྦྱང་ཡ་དེ་དེ་བྱས། ད་སྐྱབས་མགོན་རིན་པོ་ཆེ་གིས་ས་བཅད་གསུམ་བཀྲམ་པའི་ནང་ནས་ནང་པའི་ཚན་རིག་དང་ལྟ་གྲུབ་དེ་དེ་ཡན་ཆད་བྱས། ད་དེ་ནས་ཨང་ཀི་བདུན་པ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་སྟོད་ཆ་ལབ་པ་རེད། དེ་སྟོད་ཆ་འདི་ད་ལྟ་ཁྱེད་རང་ཚོའི་ཕྱག་ལ་ཡོད་པ་དེ་རེད། ཨང་ཀི་བདུན་པ་དེ་རེད་བ། དེ་གཅིག་གི་ཐེག་དམན། ཐེག་ཆེན། ཐེག་ཆེན་ལ་ཡང་མདོ་དང་སྔགས། འོ་ད་གང་ལྟར་སྤྱི་ཡོངས་ཀྱི་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ནང་པའི་སྒོམ་ཉམས་ལེན་སྐོར་དེ་འདི་རེད། བྱས་ད་འདི་རྩ་བ་རེད། འདི་གཞི་རྩ་བཞག་ཨ་ནི་འདི་སྒང་ལ་ཐེག་པ་ཆེན་པོའི་སྒོམ་ཉམས་ལེན་ཁ་སྐོང་རྒྱག་དགོས་རེད་བ། བྱས་ད་ད་ལྟ་འདི་ནང་པ་སྤྱི་ཡོངས་ཀྱི་རེད། ད་ཨང་ཀི་བདུན་པ་དེ་དེ་བྱས། ཨང་ཀི་བརྒྱད་པ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་བར་ཆ་ལབ་ཡ་དེ་ཐེག་པ་ཆེན་པོའི་སྒོམ་ཉམས་ལེན་རེད། ནང་པའི་ནང་ནས་ཐེག་པ་ཆེན་པོའི་སྒོམ་ཉམས་ལེན་དེ་ད་ལྟ་ང་ཚོ་ པར་རྒྱག་ཡ་གི་འཆར་གཞི་ཡོད། ཡིན་ནའི་ཨ་ད་ཞུ་དག་ཏོག་ཙམ་བཏང་དགོས་ཡ་འདུག་འདི་བཏང་བསྡད་ཡོད། ཁ་སྐོང་ཏོག་ཙམ་ཞུས་བསྡད་ཡོད། ད་འདི་ནང་ལ་ཨ་ནི་ནང་པའི་གི་ད་སྒོམ་ཉམས་ལེན་ཁ་ས། ཐེག་པ་ཆེན་པོའི་གི་སྒོམ་ཉམས་ལེན་ཆ་ཚང་འདི་ནང་ལ་ཡོད་རེད། ད་ཐེག་པ་ཆེན་པོ་གི་ཟེར་དགོས་རེད། མདོ་སྔགས་ཐུན་མོང་གི་ཐེག་ཆེན་མདོ་སྔགས་ཐུན་མོང་གི་སྒོམ་ཉམས་ལེན་བྱེད་ཡ། ད་འདི་ནང་ལ་ལམ་རིམ་གྱི་སྒོམ་སྟངས་ཆ་ཚང་ཡོད་རེད། ཨ་ནི་ག་རེ་ཡིན་གོ་བློ་སྦྱོང་སྒོམ་སྟངས་ཆ་ཚང་ཡོད་རེད། དེ་ནང་བཞིན་གྱི་ཕལ་ཆེར་བློ་ལྡོག་རྣམ་བཞི་དེ་ཡང་ཡོད་པ་ཡོད། བློ་ལྡོག་རྣམ་བཞི་སྒོམ་ཚུལ་འོ་དེ་གི་དེ་ཡོད་པ་དེ་བྱས། ད་དེ་ནས་དེའི་འོག་དེ་ལ་དགུ་པ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད་སྨད་ཆ་ལ་ཡ་དེ། ཨ་ནི་སྔགས་དང་འབྲེལ་ནས་ནང་པའི་ནང་ནས་ཀྱང་ཐེག་ཆེན། ཐེག་ཆེན་ནང་ནས་ཀྱང་སྔགས་དང་འབྲེལ་བའི་ངོ་སྤྲོད་རགས་པ་གཅིག་དང་། སྒོམ་རྒྱག་སྟངས་སྙིང་པོ་རྡོག་རྡོག་འདྲ་བོ་གཅིག་ད་ཞིབ་ཞིབ་ཕྲ་བ་དཔེ་གསང་བ་ཞེ་པོ་དེ་ཡོད་རེད། དཔེར་ན་ང་ཚོ་སྔགས་ས་ལམ་ཁྲིད་པའི་སྐབས་དང་འདི་འདྲའི་སྐབས་ལ་ད་མང་པོ་ཅིག་ཡོད་རེད་བ། གནད་འགག་ཡང་འདི་འདྲའི་ཡང་བྱས་ན་གསང་བ་ཕྱི་དྲགས་ཀྱི་ཉེས་པ་ཡོད་རེད་བ། དེ་འདྲའི་རང་མེད་པ་བྱས། འོ་ད་ཐུན་མོང་གི་ད་སྔགས་སྤྱི་བཤད་འདྲ་བོ་ཅིག་སྔགས་སྤྱིའི་སྒོམ་རྒྱག་སྟངས་ད་དེ་གི་དེ་དེ་ཐོན་གི་རེད། འོ་འདུག་བྱས་ནས་བདུན་པ་བརྒྱད་པ་དགུ་པ་གསུམ་དེ་ནང་པའི་སྒོམ་ཉམས་ལེན་ཡིན་རེད་སོང་བ། བྱས་ཙང་ས་བཅད་གསུམ་དེ་ནང་པའི་ཚན་རིག་ད་ག་ས་ནང་པའི་རིགས་ལམ་དང་འབྲེལ་བའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་ཟེར་ནས་དེ་གསུམ་དེ་བྱས། ད་10་པ་དེ་གསུང་རྩོམ་ཐོར་བུ་དང་གསུང་བཤད་ཕྱོགས་བསྡུས། ད་འདི་ནང་ལ་གཞུག་མ་དུས་ཚོད་ལྕོགས་ན་ད་མཚན་ཉིད་གྲྭ་ཚང་ལ་ལོ་20་དཔེ་ཆ་ཁྲིད་པའི་སྐབས་ལ་དོགས་གཅོད་དེ་འདྲའི་མང་པོ་བསླབས་ཡོད་རེད། དེ་འདྲའི་བཟོ་འདྲ་པོ་དང་ཨ་ནི་དེ་ནང་བཞིན་གྱི་སོ་སོ་གིས་བྲིས་བཞག་པ་དེ་འདྲའི་མང་པོ་ཡོད་རེད། ད་ཚང་མ་ཀམ་པུ་ཊར་ནང་ལ་ད་གྲམ་བསྡད་ཡོད་རེད་བ། ཚུར་རུག་རུག་བྱེད་ཡ་འདྲ་པོ་དེ་འདྲའི་མ་བྱུང་། དུས་ཚོད་ད་གཞུག་མ་རུག་རུག་བྱས་ནས་དེབ་ཅིག་བཏོན་དགོས་བསམ་པ་འདྲ་ཅིག་དེ་འདྲ་ཅིག་ཡོད། འོ་ད་དེ་བྱས། འོ་ད་འདུག་སེ་བྱས་ནས་ད་འདི་10་འདི་ཨ་ལས་གནས་སྐབས་འདི་10་འདི་ད་ང་རང་གི་བསྟན་པ་དང་འགྲོ་བ་ལ་འགྲོ་བ་སྤྱི་ལ་ཕན་པའི་ཆེད་དུ་དང་ཨ་ནི་མི་མང་ཚོ་ལ་ཡ་ཨ་ནི་ཕན་པའི་ཆེད་དུ་ཨ་ནི་སྐབས་སུ་བབ་པ་ད་ང་རང་ལ་ཅིག་གི་དད་པ་གུས་པ་རེ་བྱེད་མཁན་སློབ་མ་དེ་ཚོ་ཡོད་རེད། དེ་ཚོ་གིས་ཡང་ཅིག་རྒན་གྱི་བརྒྱུད་པ་འདྲ་ཅིག་འཛིན་པ་ཡིན་ན་མ་འོངས་པ་ཨ་ལས་ད་དེ་ཡིན་བསམ་པ་འདྲ་ཅིག་འོ་ད་དེ་དྲན་བསྡད་ཀྱི་ཡོད། འོ་ད་འདུག་སེ་བྱས་ནས་འདུག་ཞུ་ཡ་བྱས། ད་འདི་གསུམ་གྱི་ནང་ནས་ད་ལན་ང་རང་ཚོ་གཟའ་ཉི་མ་གི་ཞོགས་ཀའི་ཆུ་ཚོད་9་པ་ནས་10་དང་སྐར་མ་15་བར་གྱི་སློབ་ཚན་དེ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་གྱི་ནང་ནས་སྒོམ་ཉམས་ལེན་རེད། རེད་སོང་བ། ད་འདི་མར་འགོ་བཙུགས་ཡ་བྱས། ད་སྔོན་ལ་རྣམ་པ་ཚོ་གི་དཀར་ཆག་དེ་ཅིག་ཅིག་གཟིགས་རོགས་བྱེད་དང་། དཀར་ཆག་དཀར་ཆག་འདི་ད་ལྟ་ང་རང་ཚོ་རྩོམ་པ་པོའི་ངོ་སྤྲོད་དང་འདི་གའི་ཚང་མ་ཚར་ནས་ཨ་ནི་དཀར་ཆག་ཟེར་གྱི་ཐོན་གྱི་འདུག་བས། དཀར་ཆག་ཅིག་འདུག་བ། འོ་ཡ། རྙེད་སོང་ཨ། འོ། འདི་རེད་ད། གླེང་བརྗོད་ཚར་བའི་གཞུག་གུ་དེ་འདུག་བ། བསྔོ་སྨོན་བསྡུས་པའི་གཞུག་གུ་དེ། འོ། དཀར་ཆག་ཟེར་དེ། དང་པོ་རྩོམ་པ་པོའི་ངོ་སྤྲོད། གཉིས་པ་གླེང་བརྗོད་དང་བསྔོ་སྨོན། གསུམ་པ་དཀར་ཆག་བཞི་པ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པའི་སྒོམ་ཉམས་ལེན་བཤད་པ་བྱས། སྟོད་ཆ། ཀ། སྒོམ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དང་ཕན་ཡོན་བཤད་པ། ཁ། ནང་པའི་སྒོམ་ཉམས་ལེན་གྱི་བྱུང་རིམ་དང་དར་ཚུལ། ག། སྒོམ་ཉམས་ལེན་ལ་འཇུག་པའི་རིམ་པ། ལྔ། ནང་པའི་སྒོམ་ཉམས་ལེན་བཤད་པ་དངོས། ད་འདི་ནང་ལ་ད་གཉིས་ཡོད་རེད། ད་གནད་འགག་འདི་གཙོ་བོ་འདི་དང་ཡོད་རེད། འདི་ལ་གཉིས། དང་པོ། སྒོམ་གྱི་ངོ་སྤྲོད་མདོར་ཙམ་དུ་བསྟན་པ་བྱས། གཉིས་པ། རྒྱས་པར་བཤད་པ་བྱས། ད་རྒྱས་པར་བཤད་པ་འདི་ལ་ཡང་ནང་གསེས་བཞི་ཡོད་རེད། ད་འདི་ལ་བཞི། དང་པོ་གདུལ་བྱ། ད་སྒོམ་ཉམས་ལེན་བྱས་ཏེ་དམིགས་ཡུལ་སེམས་འདུལ་དགོས་རེད་བ། སེམས་འདུལ་དགོས་ཡ་ཡིན་ཙང་འདུལ་ཡ་དེ་ག་རེ་རེད། ལུས་འདུལ་ཡ་རེད། སེམས་འདུལ་ཡ་རེད་པས། རང་འདུལ་ཡ་རེད། གཞན་འདུལ་ཡ་རེད་པས། ད་ཨ་ལས་འདུལ་ཡ་དེ་ངོ་མ་འཕྲོད་པའི་དཀའ་ངལ་འདུག་བ། བྱས་ཙང་སྒོམ་ཉམས་ལེན་བྱེད་ཡ་དེ་གཞན་དག་ག་མ་རེད། སོ་སོའི་སེམས་དེ་འདུལ་ཡ་རེད། དེ་ཡིན་པ་ཡིན་ཙང་གདུལ་བྱ་སེམས་ཀྱི་རྣམ་གཞག་བཤད་པ་བྱས། ད་འདི་ནང་ལ་སེམས་ཁམས་རིག་པ་སྐོར། དེ་ཡང་ཐལ་འགྱུར་བའི་ལུགས་གཞི་བཞག་ཡོད། གང་ཟེར་ན་སྒོམ་ཉམས་ལེན་བྱེད་དུས་དངོས་ཡོད་གནས་ཚུལ་གྱི་སྐོར་འགྲོ་དགོས་རེད་བ། དེ་ཡིན་དུས་རང་རྒྱུད་པ་མན་ཆད་ཀྱི་སེམས་ཁམས་རིག་པ་ཡག་པོ་ཡོད་རེད་དེ། ཡང་ཐལ་འགྱུར་བ་ལྟར་ཡིན་ན་སེམས་ཁམས་རིག་པའི་གི་ནང་ལ་རིགས་འགའ་ཤས་ཅིག་ཡང་བདེ་པོ་ཡོད་མ་རེད། དེ་ཡིན་དུས་ཐལ་འགྱུར་བའི་སེམས་ཁམས་རིག་པ་དེ་སྒོམ་ཉམས་ལེན་བྱེད་དུས་ད་ཏག་ཏག་འདྲ་པོ་ཅིག་ཡོང་ངེས་འདྲ་ཅིག་ཁྱེད་རང་ཚོ་མཆན་བལྟས་ཏེ་བལྟ་དགོས་ན་བལྟ་རེད་སོང་བ། གདུལ་བྱ་སེམས་ཀྱི་རྣམ་གཞག་བཤད་པ་ཟེར་དེ་ཡང་བློ་རིག་ཚང་མ་མེད་འགྲོ་དྲན་སྲིད་དེ་མ་རེད། ཐལ་འགྱུར་བའི་ལུགས་ཀྱི་སེམས་ཁམས་རིག་པ་བློ་རིག་དེ་རེད་བ། གཉིས་པ། སེམས་འདུལ་བྱེད་ཀྱི་ཐབས་སྒོམ་ཉམས་ལེན་སྤྱིར་བཤད་པ་ཟེར་ནས་ད་ས་བཅད་དེའི་གཞུག་གུ་དེ་གཉིས་པ་དེ་ད་སྒོམ་ཉམས་ལེན་སྤྱིར་བཤད་པ་ཟེར་གྱི་ཡོད་རེད། ད་འདི་ནང་ལ་སྒོམ་གྱི་འགྲེལ་བཤད་ངོ་སྤྲོད་དེ་ཚོ་ཆ་ཚང་ཅིག་ཡོང་གི་རེད། གསུམ་པ། སྒོམ་ནས་ས་ལམ་བགྲོད་ཚུལ་བཤད་པའི་ཕྱིར་མདོ་ཡི་ས་ལམ་མདོར་ཙམ་བསྟན་པ། ད་སྒོམ་རྒྱབ་རྒྱབ་རྒྱབ་ནས་ས་ལམ་ག་འདྲས་འགྲོ་གི་ཡོད་རེད་འདི་བཤད་དགོས་འདུག་བ། ང་ཚོ་མང་པོ་ཅིག་གིས་སྒོམ་རྒྱག་སྟངས་ཤེས་ཀྱི་མི་འདུག་ཡང་སྒོམ་རྒྱག་སྟངས་ཤེས་ན་ཡང་ས་ལམ་བགྲོད་སྟངས་དེ་ཤེས་ཀྱི་མི་འདུག་བ། བྱས་ཙང་འདི་ཡིན་དུས་དེའི་མདོར་ཙམ་བསྟན་པ་བྱས། བཞི་པ། འདི་རྒྱབ་ལོགས་ཟེར་ཡ། བཞི་པ། ཇི་ལྟར་སྒོམ་ཉམས་ལེན་བྱ་བའི་ཚུལ་དངོས་གསལ་བར་བཤད་པ་བྱས་ནས་ས་བཅད་ག་ཚོད་ཕྱིན་སོང་། བཞི་ཕྱིན་སོང་བ། ད་བཞི་གི་ནང་ནས་ཨ་ནི་གཉིས་པ་འདི་གཙོ་བོ་ཡིན་ཙང་ད་དེ། གཉིས་པ་སེམས་འདུལ་བྱེད་ཀྱི་ཐབས་སྒོམ་ཉམས་ལེན་སྤྱིར་བཤད་པ་ལ་ལྔ། དང་པོ་ཐོག་མར་སྒོམ་ཉམས་ལེན་གྱི་ངོ་བོ་དང་དགོས་པ་དང་ཕན་ཡོན། གཉིས་པ་སྒོམ་བྱེད་ཀྱི་བློ་དང་བསྒོམ་བྱ་ཡི་ཡུལ། གསུམ་པ་སྒོམ་གྱི་དབྱེ་བ། བཞི་པ་སྒོམ་གྱི་སྤང་བྱ་དང་སྤང་གཉེན་འགྲོ་ཚུལ། ལྔ་པ་ཇི་ལྟར་སྒོམ་པའི་ཚུལ་བྱས་ནས་ས་བཅད་ལྔ་རེད། ད་ཇི་ལྟར་སྒོམ་པའི་ཚུལ་དེ་ལ་གནད་འགག་ཆེན་པོ་འདུག་བ། དང་པོ། ལྔ་པ་ཇི་ལྟར་སྒོམ་པའི་ཚུལ་ལ་གསུམ། སྒོམ་པའི་སྐབས་ངེས་པར་ཤེས་དགོས་པའི་གནད་འགག་བཞི་བཤད་པ། གཉིས་པ་དེ་ལས་འཕྲོས་དྲན་ཤེས་བསྟེན་ཚུལ། གསུམ་པ་སྒོམ་ཉམས་ལེན་བྱེད་པའི་རིམ་པ་དང་བྱེད་ཚུལ་དངོས། གསུམ་པ་སྒོམ་ནས་ས་ལམ་བགྲོད་ཚུལ་ཅུང་ཟད་གསལ་བར་བཤད་པ་ལ་གསུམ། སྤྱིར་བཤད་སོ་སོར་བཤད་དེ་ལས་འབྲས་བུ་ཐོབ་ཚུལ། ད་དེ་ནས་བཞི་པ་འདི་རེད་ད། ས་བཅད་གཙོ་བོ་གཅིག་དེ་རེད། བཞི་པ་ཇི་ལྟར་སྒོམ་ཉམས་ལེན་བྱ་བའི་ཚུལ་དངོས་གསལ་བར་བཤད་པ་ལ་10། དང་པོ། ཐོག་མར་སྒོམ་པའི་སྐབས་ལུས་རྣམ་སྣང་གི་ཆོས་བརྒྱད་སྣང་ཚུལ། གཉིས་པ་ཀུན་སློང་བཅོས་པའི་སྒོམ་རྒྱབ་ཚུལ། གསུམ་པ་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ། བཞི་པ་སྐྱབས་འགྲོ་དང་ལས་འབྲས་སྒོམ་ཚུལ་བསྡུས་པ། ལྔ་པ་དྲན་པ་ཉེར་བཞག་སྒོམ་ཚུལ། དྲུག་པ་ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་ཚུལ། བདུན་པ་ལམ་ཡོངས་རྫོགས་སྒོམ་པར་འདོད་པ་རྣམས་ལ་ལམ་རིམ་སྒོམ་ཚུལ། ད་བདུན་པ་ཅིག་སླེབས་སོང་ང་། དེ་ལ་ཤོག་གྲངས་བྲིས་མི་འདུག་བ། གང་ཡིན་ཟེར་ན་དེབ་གཉིས་པ་ནང་ལ་ཡོད་རེད། བར་ཆ་ནང་ལ་ཡོད་རེད། བརྒྱད་པ་ལམ་གཙོ་དང་བློ་ལྡོག་རྣམ་བཞི་སྒོམ་ཚུལ། དགུ་པ་སེམས་ཀྱི་བདེ་སྐྱིད་སྒྲུབ་ཐབས་བློ་སྦྱོང་ཉམས་ལེན་བྱེད་ཚུལ། 10་པ་ནང་པའི་སྔགས་ཀྱི་ངོ་སྤྲོད་དང་སྒོམ་ཉམས་ལེན་རགས་ཙམ་དུ་བསྟན་པའོ་བྱས། ལྔ་པ་མཇུག་བསྔོ་སྨོན། ད་དེ་ལ་མཆན་ཅིག་བཏགས་འདུག་བ། གོང་གསལ་ས་བཅད་བདུན་པ་མན་ཆད་ལབ་དུས་བདུན་པ་འདི་རེད་བ། ལམ་ཡོངས་རྫོགས་སྒོམ་པར་འདོད་པ་རྣམས་ལ་ལམ་རིམ་སྒོམ་ཚུལ་ཟེར་ཡ་དེ་གཅིག། བརྒྱད་པ། དགུ་པ། 10་པ་འདི་རེད་བ། གོང་གསལ་ས་བཅད་བདུན་པ་མན་ཆད་རྣམས་ནང་ཆོས་དེབ་ཕྲེང་བརྒྱད་པ་དང་དགུ་པའི་ནང་དུ་གསལ་འདུག་བ། འོ་ད་འདུག་བྱས་ནས་གང་ལྟར་སྒོམ་ཉམས་ལེན་སྐོར་ལ་དེབ་གསུམ་ཡོད་རེད། ད་རེད་སོང་བ། ད་འདི་ནང་ནས་ད་རིང་ང་ཚོ་དེབ་དང་པོ་འགྲོ་རྒྱུ་བྱས། ད་འགོ་ནས་མར་གཟིགས་ཡ། འདི་རྒྱབ་ལོགས་ད་ག་རང་འདུག་འདི་རྒྱབ་ལོགས་ད་ག་རང་། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་འདུག་ཅིག་འགྲིག་སོང་ཨ། འོ་ཡ། ད་དེབ་དང་དེབ་ཕྱག་དཔེ་དེ་སོ་སོ་ཡོད་པ་བྱས། ད་སྨྱུ་གུ་གྲ་སྒྲིག་བྱས་ཨ། ངས་ཀྱི་དེ་ནི་དེ་གལ་ཆེན་པོ་རེད། རྟགས་རྒྱབ་ཤོག་ཟེར་དེ་ཚོ་ཡང་རྟགས་སྐྱོན་གྱི་སྐྱོན་གྱི། འོ་འདུག་སེ་གནང་། སྨྱུ་གུ་གྲ་སྒྲིག་གནང་ཤོག་ཨ། ད་དེ་ལ་འདི་འདྲ་རེད། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་བྱས་ནས་ད་ད་གིན་ཞུས་པ་ནང་བཞིན། ཨ་ནི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་སངས་རྒྱས་ཀྱི་ཆོས་ཚུལ་དེ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་ནང་ལ་བསྡུས་སོང་བ་ཡིན་ཙང་། དེ་གསུམ་གྱི་ནང་ནས་སྡེ་ཚན་གསུམ་པ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་སྐོར་བཤད་ཀྱི་ཡིན་བྱས། ད་འདི་ལ་དོ་སྣང་སྤྲད་དགོས་ཆེན་པོ་གཅིག་འདི་ཡོད། དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད་ཅེས་བྱ་བ་ལས་སྟོད་ཆ་བཞུགས་སོ། ད་འདི་མཆན་ཅིག་དང་། དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད། ད་ངས་འདི་གལ་ཆེན་པོ་བྱས་ནས་ཞུ་ཡ་ག་རེ་ཡིན་ཟེར་ན། ང་རང་གིས་སྡེ་བ་མང་པོ་ཅིག་ལ་ཡ་ལྟ་རྟོག་བྱས། ཨ་ནི་སྡེ་བ་ཉམས་མྱོང་ཡང་ཕྲན་བུ་བསགས། འོ་འདུག་སེ་ཐོག་ནས་བལྟས་ཡོང་དུས། ད་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་བོད་ཀྱི་སངས་རྒྱས། སྤྱིར་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་ལ་ཇི་སྙེད་ཅིག་ཡོད་པར་བྱས། དེའི་ནང་ནས་ཀྱང་ད་ཅིག་གི་དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་ཆེན་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཟེར་ཞིག་གིས་གསུངས་པ་ནང་བཞིན། དངོས་གནས་དྲང་གནས་པའི་དངོས་ཡོད་གནས་ཚུལ་དང་མཐུན་པ། རྒྱབ་རྟེན་ཚད་མ་ཡོད་པ། ཨ་ནི་ཅིག་དྲི་མ་མེད་པའི་རིགས་པས་གཏན་ལ་འབེབས་ཡ་ཡོད་པ་དེ་འདྲས་དེ་ད་དཔལ་ནཱ་ལེནྡྲ་གི་ཆོས་ཚུལ་དེ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་བོད་ཀྱི་ཨ་ནི་སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་འདྲ་ཡིན་ན་ཡང་བོད་ཀྱི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་གཞི་གཞུང་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། དེ་ཡིན་ཙང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་དེ་ཡང་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། སོ་སོ་གི་སྒོམ་ཉམས་ལེན་བྱེད་ཡོང་དུས་ཡང་དཔལ་ནཱ་ལེནྡྲའི་མཁས་པའི་གི་ཨ་ནི་ཅིག་གི་འགྲོ་སྟངས་གཞི་གཞུང་དང་མཐུན་པ་ཅིག་དགོས་རེད། ད་ཡིན་ན་ཡང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལ་བལྟས་ཡོང་དུས། ནཱ་ལེནྡྲའི་གི་མཁས་པའི་གཞི་གཞུང་ནང་བཞིན་བྱས་ནས། ཐོས་པ་བྱེད་མཁན་བསམ་པ་བྱེད་མཁན་ག་ཚོད་འདུག་ལྟོས་དང་། དཀོན་པོ་ཞེ་དྲག་རེད་ཤག་ད་ན་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་། ང་སྒོམ་རྒྱག་གི་ཡིན་ཟེར་མཁན། ང་མཚམས་བསྡད་ཀྱི་ཡིན་ཞུ་མཁན་མང་པོ་འདུག་ ཚང་མ་རྗེས་སུ་ཡི་རང་། དུས་སྙིགས་མ་ཡང་སྙིགས་མར་གྱུར་པའི་དུས་ཚོད། དུས་རབས་21་པ་འདི་འདྲས་ཅིག་ལ་ནང་པ་སངས་རྒྱས་པའི་ཆོས་ལ་སྒོམ་ཉམས་ལེན་བྱེད་ཀྱི་ཡིན་གསུངས་པ། ཁ་ཤས་པས་ཅིག་ལོ་གསུམ་ཟླ་གསུམ་ལ་སོགས་པ། ཨ་ནི་བས་འགའ་ཤས་རྦད་དེ་ཁོ་རང་ཅིག་གིས་དངོས་གནས་དྲང་གནས་ཀྱི་བས་སྔོན་འགྲོ་བཏང་ཡག་དངོས་གཞི་བཏང་ཡག་ལ་མཚོན་པ་དེ་འདྲས་ཀྱི་ཐོག་ནས་མང་པོ་ཞེ་པོ་ཅིག་ཡོད་ཡ་ཏན་ཏན་འདུག་བ། ད་ཡིན་ན་ཡང་འདི་གས་འདི་ལ་ནང་ལོགས་ལ་སྒོམ་ཉམས་ལེན་བྱེད་མཁན་གཅིག་པ་གཅིག་ཡིན་པ་ཡིན་ན་ཡང་དཀོན་མཆོག་གསུམ་ཧ་གོ་གི་ཡོད་པས་ལབ་ན་ཧ་གོ་མེད་ཟེར་གི་འདུག་བ། ད་དཀོན་མཆོག་གསུམ་ཧ་མ་གོ་དུས་ཆོས་དཀོན་མཆོག་ཟེར་མཁན་དེ་ཤེས་ཀྱི་མ་རེད་བ། ཆོས་དཀོན་མཆོག་མ་ཤེས་པས་ཆོས་ལ་ག་འདྲས་སྒོམ་ཉམས་ལེན་བྱེད་དགོས་པ་རེད་ད། དཔེ་ཁག་པོ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ནཱ་ལེནྡྲའི་མཁས་པའི་བཞེད་གཞུང་གི་ཆོས་ལ་སྒོམ་ཉམས་ལེན་བྱེད་ཀྱི་ཡོད་ཟེར་གྱི་ཡོད་པ་གང་ཞིག་ལ་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་དང་མཐུན་པ་ཅིག་ཡོང་གི་འདུག་མི་འདུག་ཟེར་ན་དོགས་པའི་གནས་རེད་ཤག་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ངེད་ཀྱིས་འདི་འདྲའི་གནས་ཚུལ་མང་པོ་ཞིག་མཐོང་བ་ཡིན་ཙང་ད་ད་ལན་ངེད་ཀྱིས་འདི་སྒོམ་ཉམས་ལེན་བྱེད་སྟངས་ཀྱི་དཔེ་ཆ་འདི་ནང་ལ་རྐང་བཙུགས་ནས་མིང་འདི་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་ལབ་དགོས་ཡ་འདི། ང་ཚོའི་སྒོམ་ག་འདྲ་ཅིག་རྒྱག་གི་ཡིན་ན་ཡང་ངས་འདི་ཞུ་གི་ཡོད། ད་གཙོ་བོ་བོད་ཀྱི་སངས་རྒྱས་པའི་ཆོས་པ་ཨ་ནི་ཅིག་གི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཅིག་གི་བོད་ཀྱི་ཆོས་བརྒྱུད་འཛིན་མཁན་དེ་འདྲ་ཅིག་གིས་ཐོས་བསམ་སྐབས་ལ་ལྟ་ཅི་སྨོས། སྒོམ་ཉམས་ལེན་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་། དཔལ་ནཱ་ལེནྡྲའི་མཁས་པའི་དགོངས་པ་དང་མཐུན་པ། དཔལ་ནཱ་ལེནྡྲའི་མཁས་པའི་ཨ་ནི་བཞེད་གཞུང་དང་མཐུན་པ་དེ་འདྲ་ཅིག་གི་སྒོམ་ཉམས་ལེན་གནང་ཡ་གལ་ཆེན་པོ་རེད། འདི་ཧ་གོ་བའི་ཆེད་དུ། ང་ཚོའི་གི་སྒོམ་དེ་དཔལ་ནཱ་ལེནྡྲའི་མཁས་པའི་ཨ་ནི་སྒོམ་དང་མཐུན་པ་ཅིག་རྒྱག་དགོས་རེད་ཟེར་འདི་ཤེས་པའི་ཆེད་དུ་ཚིག་འདི་བེད་སྤྱོད་བཏང་པ་རེད། དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་མཁྱེན་སོང་བ། འོ་ད་དེ་རང་རང་སོ་སོས་ཀྱི་བཟོ་བཞག་ནས་བླ་མ་འགའ་ཤས་ཀྱིས་བཟོས་ནས་སོ་སོ་སོ་གིས་བཟོས་ནས་སྒོམ་རྒྱག་སྟངས་མང་པོ་བསླབ་ཀྱི་འདུག་བ། དེ་ཉེན་ཁ་ཡོད་རེད། རེད་བ། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁོ་དངོས་གནས་དྲང་གནས། དཔེར་ན་ང་རང་ཚོ་ལྡི་ལི་ལ་འགྲོ་གི་ཡིན་པ་ཡིན་ན་ཡང་འདྲ། ཅིག་གི་འགྲོ་སའི་ལམ་ཁ་མང་པོ་ཡོད་རེད། ཡིན་ན་ཡང་འགྲོ་ལམ་ཆེན་པོ་ཅིག་སྒང་ལ་ཡ་ཚང་མ་འགྲོ་ས་ཚང་མས་ཀྱི་ཚད་འཛིན་རྩིས་ཟེར་ས་དེ་འདྲས་ཀྱི་འགྲོ་ས་སྒང་ལ་ལམ་ལ་འགྲོ་ན། སྲོག་ལ་ཉེན་ཁ་ཡང་མེད་པ། ལམ་ཡང་མ་ནོར་བ། སླེབས་ས་ཡང་སླེབས་པ་ཡག་པོ་ཡོང་གི་ཡོད་རེད། དེ་མ་གཏོགས་ལྡི་ལི་འགྲོ་ས་རེད་ཟེར་ལབ་ཚད་ཚང་མ་ལམ་ཁ་ཁུག་ཀྱོག་དང་དེ་ནི་མ་དཔེ་ཆེ་ཆུང་སྣ་ཚོགས་པ་འདྲ་མི་འདྲ་ཡོད་ཚད་ལ་འགྲོ་བསྡད་ག་ཡིན་ན། ལྡི་ལི་ལ་སླེབས་ཀྱི་ཡོད་མེད་གང་ཤེས། གལ་ཏེ་སླེབས་པ་ཡིན་ན་ཡང་དཀའ་བ་མང་པོ། དཀའ་ངལ་མང་པོ་འཕྲད་ཡ། མཚམས་མཚམས་སྲོག་ལ་ཉེན་ཁ་འཕྲད་ཡ་ཡོང་སྲིད་ཀྱི་རེད་བ། རེད་བ། ཨོ་དེ་ནང་བཞིན་བྱས་ནས། བྱས་བྱས་ང་རང་ཚོ་ཡིན་ན་ཡང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ཟེར་དུས་འགྲོ་སའི་གི་སྒོམ་གྱི་ལམ་ཁ་དེ། དངོས་གནས་དྲང་གནས་ལམ་པོ་ཆེ་གཅིག་ལ་འགྲོ་དགོས་ཡ་གལ་ཆེན་པོ་རེད། ལམ་པོ་ཆེ་གཅིག་ལ་འགྲོ་ཟེར་ཡ་དེ་ཚད་དང་ལྡན་པའི་ལམ་གཅིག་ལ་འགྲོ་དགོས་རེད། ཚད་དང་ལྡན་པའི་ལམ་དེ་ནཱ་ལེནྡྲའི་མཁས་པའི་དངོས་གནས་དྲང་གནས་པའི་དྲི་མ་མེད་པའི་རིགས་པས་གཏན་ལ་དབབ་བཞག་པའི་ལམ་སྒོམ་སྟངས་དེ་འདྲ་གཅིག་ལ་འགྲོ་ན་ནོར་བ་འཁྲུལ་བ་ཁྱོན་ནས་ཡོད་མ་རེད། ཨོ་ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད། དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་ཅེས་བྱ་བ་ལས་བྱས། ད་འདི་ལ་སྟོད་བར་སྨད་གསུམ་ནང་ནས་སྟོད་ཆ་བཞུགས་སོ། ད་དང་པོ། ན་མོ་ཏསസ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷསസ། བུདྡྷམ་ཤ་ར་ཎམ་གச்சྈ་མི། དྷརྨམ་ཤ་ར་ཎམ་གచ్చྈ་མི། སངྒྷམ་ཤ་ར་ཎམ་གచ్చྈ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མ་སངྒྷཱ་ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བྱས། འདི་ཡན་ཆད། ནང་པ་སངས་རྒྱས་པ་སྤྱི་དང་ཨ་ལི་ངས་གསལ་རུ་བཏང་ན་ན་མོ་ཏཱ་ས་ཞེས་སོགས་ཀྱིས། སངས་རྒྱས་ཀྱི་ཆོས་རྩ་བ་གཅིག་དེ་པཱ་ལིའི་སྐད་ནང་ལ་གསུངས་པ་ཡིན་དུས། པཱ་ལིའི་སྐད་ཀྱི་ཐོག་ནས་དེ་བཞིན་གཤེགས་པ་ལ་ཡ་ཨ་ནི་བསྟོད་ཕྱག་ཕུལ་བ་དེ་བྱས། བུདྡྷམ་ཤ་ར་ཎམ་གచ్చྈ་མི་ཞེས་སོགས་དེ། ནང་པ་སངས་རྒྱས་པའི་ཆོས་གཅིག་དེ། སཾ་སྐྲྀ་ཏའི་སྐད་ཐོག་ལ་ཡ་ཨ་ནི་གསུངས་བཞག་པའི་ད་ཆགས་ཀྱི་ཡོད་རེད། Sanskrit traditional བྱས་ནས། དེ་ཡིན་ཙང་སཾ་སྐྲྀ་ཏའི་སྐད་ཐོག་ནས་དཀོན་མཆོག་གསུམ་ལ་ཕྱག་ཕུལ་བ་དེ་བྱས། ན་མོ་གུ་རུ་ཝེ་ཟེར་ཡ་དེ་ཡང་སཾ་སྐྲྀ་ཏའི་སྐད་ཐོག་ནས་གཙོ་བོ་ད་བླ་མ་ལ་ཡ་ཞེ་པོ་བརྩི་ཡ་དེ་ཐེག་པ་ཆེན་པོའི་ཆོས་ནང་ཡོད་རེད། དེ་འདྲ་ཡིན་ཙང་ན་མོ་གུ་རུ་ཝེ་ཞེས་སོགས་ཀྱིས་བླ་མ་དང་ཨ་ནི་དེ་ནས་སངས་རྒྱས་ཆོས་དགེ་འདུན་འདུག་ཕྱག་འཚལ་སྟངས་དེ་ཐེག་པ་ཆེན་པོའི་ལུགས་ཀྱི་ཕྱག་འཚལ་སྟངས་འདུག་སེ་བྱས། ད་དེ་ནས་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཞེས་སོགས་དེ་བསྟན་པའི་བདག་པོ་ད་ང་རང་ཚོ་དངོས་གནས་དྲང་གནས་ དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ལ་བརྟེན་ནས་དཔེར་ན་ང་རང་ལ་ཆ་བཞག་ན་སྟོན་པ་བཅོམ་ལྡན་འདས་ལ་ཡ་དད་གུས་ཞེ་པོ་ཅིག་སྐྱེ་ཐུབ་ཡ་བྱུང་སོང་བ། སྐུ་མདུན་ཡིན་ནའི་སོ་སོའི་ཅིག་རྒྱུན་དུ་སྒོམ་ཉམས་ལེན་གནང་སའི་གི་ཅོག་ཙེ་གི་མདུན་དེ་སྟོན་པའི་སྐུ་ཅིག་ཨ་ནི་བཞག་པ་གནང་བྱས་ག་དུས་ཡིན་ནའི་དེ་ལ་ཡ་གུས་པ་གནང་། ཨ་ནི་དབྱིན་ཇིའི་སྐད་ཐོག་ནས་དེ་འདྲས་གསུངས་གནང་འདུག་བ། སྟོན་པ་འདི་ཨ་ནི་ངའི་བོ་སི་རེད་གསུང་གི་འདུག་བ། བྱས་ཙང་དངོས་གནས་རེད་ད། སྤྱིར་སངས་རྒྱས་ཀྱི་ཆོས་ལབ་ན་སངས་རྒྱས་སྟོང་རྩ་གཅིག་གི་ཆོས་ཡོད་རེད། ཡིན་ན་ཡང་ད་ལྟ་ཨ་ནི་ལོ་5000་རིང་ག་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་དར་བའི་དུས་འདི་འདྲས་གཅིག་ལ། དེའི་དབང་དུ་བཏང་ན་སངས་རྒྱས་ཀྱི་ཆོས་ཀྱི་བསྟན་པའི་བདག་པོ་དེ་སྟོན་པ་ཤཱཀྱ་ཐུབ་པ་ཡིན་པ་རེད། འདི་ང་ཚོའི་ངོས་ནས་དང་པོ་དེ་བཞག་གཙོ་བོ་བརྩི་དགོས་ཀྱི་རེད། ངས་བལ་ཡུལ་སྡེ་བར་ཞུ་རྒྱུ་བྱུང་། མཚམས་མཚམས་ང་རྙིང་མའི་དགོན་པ་ལ་འགྲོ་ཡོང་དུས། དཔེ་དེ། སློབ་དཔོན་རིན་པོ་ཆེ་དབུས་ལ་བཞུགས། བཅོམ་ལྡན་འདས་ཐག་རིང་ས་བཞག་ཡ་འདྲ་བོ་སྐུ་དེ། དེ་ནང་བཞིན་ས་སྐྱའི་དགོན་པ་ལ་འགྲོ་ཡོང་དུས་ཡང་ས་སྐྱའི་གཙོ་བོ་དེ་དཀྱིལ་དེ་བཞག་བཅོམ་ལྡན་འདས་ཐག་རིང་ས་འདྲ་བོ། ད་དེ་ནང་བཞིན་བཀའ་བརྒྱུད་ནང་འགྲོ་དུས་ཡང་བཀའ་བརྒྱུད་ཀྱི་བླ་མ་མར་པ་ཡིན་ན་དེ་ནང་བཞིན་གྱི་རྗེ་བཙུན་མི་ལ་ནི་དཀྱིལ་དེ་བཞག་ཡང་སྟོན་པ་བཅོམ་ལྡན་ཐག་རིང་ས་འདྲ་བོ། ད་དེ་ནས་རི་བོ་དགེ་ལྡན་པ་ཡིན་ན་ཡང་རྗེ་ཡབ་སྲས་གསུམ། རྗེ་རིན་པོ་ཆེ་སྐུ་དཀྱིལ་དེ་བཞག་སྟོན་པ་བཅོམ་ལྡན་ཐག་རིང་ས་འདི་འདྲའི་འདྲ་བོ་བྱེད་ཀྱི་འདུག་བ། བྱས་ཙང་དེ་ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་རང་ཚོ་གཅིག་གི་ཐེག་པ་ཆེན་པོ་གསང་སྔགས་དང་འབྲེལ་ནས་སླེབས་ཡོང་དུས་བླ་མ་བླ་མ་ཟེར་ནས་འགྲོ་ཡ་གཅིག་ད་བླ་མ་བླ་མ་ལ་ཕྱག་འཚལ་ལོ་ཟེར་དང་པོ་བླ་མ་ལ་གུས་ཕྱག་བྱེད་ཡ་གཅིག་ཡོད་ད་ཡོད་རེད། ཡིན་ནའི་ད་ང་རང་ཚོ་ནང་པ་ཡིན་ཚད་ཚང་མ་གི་སྤྱི་ཡོངས་ནས་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། ང་རང་ཚོ་གི་ཆོས་བརྒྱུད་བཞི་གི་བླ་མ་རྩིས་བསྡད་ཡ་དེ་ཚོ་གི་བླ་མ་ཡང་སྟོན་པ་ཆགས་ཀྱི་ཡོད་རེད། ད་དངོས་གནས་བྱས་ན། འདིའི་སྒང་ལ་ང་རང་ཚོ་ཆོས་འབྲེལ་ཡོད་བསྡད་པའི་དངོས་སུ་བླ་མ་དེས་ཀྱང་བླ་མ་སྟོན་པ་བཅོམ་ལྡན་འདས་ཆགས་ཡོད་རེད་བ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར་ནས་འོ་ད་གསུང་ཡ་དེ་འདྲ་རེད། དེ་ཡིན་པ་ཡིན་དུས་སྤྱིར་བཏང་སངས་རྒྱས་གཞན་དང་རང་གི་ད་ཆོས་བརྒྱུད་སོ་སོའི་གི་བླ་མ་དང་རང་རང་སོ་སོའི་བླ་མ་དེ་ཁོ་ད་གཅིག་གི་ཁྱད་པར་བྱས་ཡོང་ཆོག་གི་རེད། ཡིན་ན་ཡང་བསྟན་པ་འདིའི་དབང་དུ་བཏང་ཡིན་ན། སོ་སོའི་བླ་མ་དང་སྟོན་པ་ཤཱཀྱ་ཐུབ་པ་གཉིས་དབྱེར་མེད་པ་འདྲ་བོ་ཅིག་ལྟ་ཡག་ཅིག་དེ་གལ་ཆེན་པོ་ཞེ་པོ་རེད། ང་ཡིན་ན་ཡང་སྟོན་པ་ཤཱཀྱ་ཐུབ་པ་དྲན་ཡོང་དུས་དྲིན་ཅན་རྩ་བའི་བླ་མ་དྲན་གྱི་ཡོད། དྲིན་ཅན་རྩ་བའི་བླ་མ་དྲན་ཡོང་དུས་སྟོན་པ་ཤཱཀྱ་ཐུབ་པ་དྲན་གྱི་ཡོད། གཉིས་ནས་དྲིན་ཅན་རྩ་བའི་བླ་མ་དེ་རྣམ་པ་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་བསྒོམས་པ་ཡིན་ན། བྱིན་རླབས་འཇུག་པའི་སྒོ་ད་ལྟ་ཅི་སྨོས་ཏེ། ཨ་ནི། སོ་སོ་ལ་ཡ་གཅིག་གི་དད་པ་དག་སྣང་ཤར་སྟངས་དེ་མི་འདྲ་ཆགས་ཀྱི་འདུག་བ། རང་གི་བླ་མ་ལ་ཡ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་ནས་གསུངས་པ་ནང་བཞིན། རྦད་དེ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པའི་རྣམ་པ་ལ་བསྒོམས་བཞག་ན་ད་དེ་ལས་ལྷག་ག་ཅིག་མི་འདུག་བ། འོ་དེ་འདྲ་ཡིན་ཙང་དད་པ་སྐྱེ་སྟངས་ཡང་མི་འདྲ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས། ང་ཚོ་འོ་འདི་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ཨ་ནི་གང་ལྟར་སངས་རྒྱས་ཡིན་པ་ཙམ་གྱི་སྐད་ཆ་མ་ཡིན་པ་བསྟན་པའི་བདག་པོ་ཡིན་པའི་ཆ་ནས་གཞན་དང་མི་འདྲ་བ་ཅིག་གི་དད་གུས་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་ཨ་ནི་དེའི་སྒང་ལ་ཨ་ནི་སོ་སོའི་ཆོས་བརྒྱུད་སོ་སོའི་གི་བླ་མ། དེ་ནས་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། འོ་འདུག་སེ་གནང་ན་ཡག་པོ་ཡོད་ས་རེད། ད་དེ་ཡིན་ཙང་དེ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་གོ་ཏམ་དེ་ལ་ཕྱག་འཚལ་ལོ། དངོས་གནས་བྱས་ན་མགོན་པོ་ཀླུ་སྒྲུབ་ཡིན་ནའི་ཐེག་པ་ཆེན་པོ་རེད་བ། དེ་ནང་ནས་སྔགས་པ་རེད་བ། མགོན་པོ་ཀླུ་སྒྲུབ་ཐེག་པ་ཆེན་པོ་རེད། སྔགས་ཀྱི་ཉམས་བཞེས་གནང་མཁན་རེད། རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་ལ་བླ་མ་ལ་ཕུལ་བཞག་ན་འགྲིག་གི་རེད་བ། བ་བ་དེ་ཡང་བླ་མ་ལ་ཕུལ་བཞག་ན་འགྲིག་གི་རེད་བ། ཡིན་ན་ཡང་གང་དེ་ལ་ཡང་སྟོན་པ་ལ་ཡ། ཨ་ནི། གཅིག་གིས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན། སྤྲོས་པ་ཉེར་ཞི་ཞི་བདེ་བ། རྫོགས་པའི་སངས་རྒྱས་མ་ལ། དམ་པ་དེ་ལ་ཕྱག་འཚལ་ལོ། ཟེར་ནས་སྟོན་པ་ཤཱཀྱ་ཐུབ་པ་ལ་མཆོད་པ་གཅིག་ཕུལ། ཡང་བ་བ་དེ་ལ་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་སྟོན་མཛད་གོ་ཏམ་དེ་ལ་ཕྱག་འཚལ་ལོ། བཀའ་དྲིན་དྲན་གཅིག་ཕུལ་འདུག་བ། གནད་འགག་ཆེན་པོ་རེད་བ། རེད་བ། བྱས་ཙང་འདི་ཡིན་དུས། འོ་འདི་ཐུགས་ལ་ཅིག་བཞེས་ན། ད་དེ་ནས་མ། ད་འདི་གཞུག་གུ་དེ་ལ། སངས་རྒྱས་ཐམས་ཅད་ཀྱིས་ཆོས་ཇི་སྙེད་ཅིག་ཨ་ནི་གསུངས་ཡོད་པ། སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་ཇི་སྙེད་ཅིག་གསུངས་ཡོད་པ། དེ་འདྲ་དེ། ད་རང་ལ་ཡ། ངོ་སྤྲོད་གནང་མཁན་དང་ལུང་དང་ཁྲིད་མན་ངག་དང་བཅས་པ་གནང་མཁན་དེ། བཀའ་དྲིན་བླ་ལྷག་ཏུ་ཆེ་བ། དྲིན་ཅན་རྩ་བའི་བླ་མ་ཡིན་པ་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཡིན་པ་རེད། ད་དེ་ནང་བཞིན་གྱི། དཀོན་མཆོག་གསུམ་ཟེར་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གསུང་གི་ཡོད་རེད། ཡིན་ན་ཡང་དཀོན་མཆོག་གསུམ་ངོ་སྤྲོད་མཁན་དང་དཀོན་མཆོག་གསུམ་རང་རྒྱུད་ལ་སྐྱེད་པར་བྱེད་མཁན་དེ། ཨ་ནི། དྲིན་ཅན་རྩ་བའི་བླ་མ་ཡིན་པ་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་ཙང་ད་བླ་མ་ལ་མཆོད་པ་ཕུལ་ཡ་དེ་དེ་འོག་དེ། བསྟན་བཅོས་ཁྲིམས་ཀྱི་རྩ་བ་རབ་བརྟན་རླབས་ཆེན་ཚོགས་གཉིས་གསེར་གྱི་རལ་པར་མཛེས་གནས་ཤིང་། ཞི་བསིལ་ཟླ་བའི་དཔྱིད་ནས་ཐོན་པའི་བྱམས་སྙིང་བདུད་རྩིའི་སྐྱེས་སུ་མངོན་དགའི་ཡལ་ག་ཅན། དྲི་མེད་ཡལ་འདབ་གྲགས་སྙན་མེ་ཏོག་དམ་པའི་འབྲས་བུ་ཕྲིན་ལས་གྲིབ་བསིལ་ཀུན་ཁྱབ་པ། བསམ་ཀུན་ཡོངས་སུ་རྫོགས་མཛད་དཔལ་ལྡན་བླ་མ་དཔག་བསམ་ལྗོན་པ་རྣམ་པར་རྒྱལ་གྱུར་ཅིག་བྱས་ནས། ཨ་ནི་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ། ཨ་ནི་དཔག་བསམ་ལྗོན་པའི་ཤིང་ལ་ཡ་དཔེ་བཀོད་ནས། ཨ་ནི་དཔག་བསམ་ལྗོན་པའི་ཤིང་དེ་ཐམས་ཅད་ལས་རྣམ་པར་རྒྱལ་བ། ལྗོན་ཤིང་ཐམས་ཅད་ལས་རྣམ་པར་རྒྱལ་བ་དེ་འདྲ་ཅིག་གི་ནང་བཞིན་བྱས་ནས། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བར་གྱུར་ཅིག་བྱས་ནས་འོ་འདུག་བྱས་ནས་ཕུལ། ད་ད་ལྟ་ང་ཚོ་སྙན་ངག་དང་རིག་གནས་ཁྲིད་ཀྱི་མེད་ཙང་ཚིག་གི་དཔེ་ག་ཚོད་རེད། ཚིག་འགྲེལ་འདྲ་པོ་དང་དེ་ཚོ་མི་དགོས་པ་བྱས་རེད་བ། སྙན་ངག་གི་འགྲོས་དེ་འདྲ་དེ་འདྲ་རེད། དེ་ཚོ་ལབ་མི་དགོས་པ་བྱས། ད་འདིར་མར་འགྲོ་ན། ད་དེ་ནས་ད་ཤོག་གུ་གཉིས་པ་དེ་ནས་གཟིགས་ཡ། རྒྱབ་ལོགས་དེ་འདུག་བ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་བྱས་ནས། ཐོག་མར་བླ་མ་དཀོན་མཆོག་ལ་ཡ་གསོལ་བ་འདི་བཏབ། ད་ངས་འདི་གནད་འགག་ཞེ་པོ་མཐོང་གི་འདུག་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སེམས་འགྱུར་བ་ཕྱིན་བྱས་སངས་རྒྱས་དགོས་རེད། ཡིན་ནའི་སེམས་འགྱུར་བ་ཕྱིན་བྱས་སངས་རྒྱས་ཟེར་ཡ་དེ་འདྲས་ཅིག་ཡོང་བ་ལ། དང་པོ་པའི་འགྲོ་བ་སེམས་ཅན་གྱི་བསམ་བློ་དེ། ཆོས་ཟེར་མཁན་ཅིག་གལ་ཆེན་པོ་ཡིན་པ་ཅིག་མཐོང་ནས་ཆོས་ལ་ཅིག་འཇུག་དགོས་ཡ་དེ་གལ་ཆེན་པོ་འདུག་བ། ཆོས་ཁོ་རང་ལ་མ་འཇུག་པ་ཡིན་ན་སངས་རྒྱས་ཟེར་ཡ་དེ་ད་ཞེ་དྲག་ཁག་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་འགྲོ་བ་སེམས་ཅན་གྱི་བསམ་བློ་མང་ཆེ་བ་འཇིག་རྟེན་སྒང་ལ་འགྲོ་བསྡད་མཁན་ཅིག་ད་འཇིག་རྟེན་དེ་ལ་ཡང་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད། འགའ་ཤས་ཡང་ཚེ་འདི་ལ་ཡང་ཕན་པ་ཡོད་བསྡད་མཁན་ཅིག་ཡོང་ཆོག་རེད། ཡིན་ན་མང་པོ་ཅིག་ཆགས་སྡང་རྨོངས་གསུམ་གྱི་ཨ་ནི་པའི་གཞན་དབང་ལ་ཕྱིན་བྱས། ཨ་ནི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་བའི་འཇིག་རྟེན་གྱི་སྣང་བ་སྣ་ཚོགས་པ་ལ་སེམས་འཁྲུལ་བསྡད་ཀྱི་འདུག་བ། ཨོ་ད་དེའི་འགྱུར་བ་ཅིག་ཕྱིན་ནས་ཚུར་བློ་དེ་པའི་ཆོས་ལ་ཅིག་ཁུག་མ་ཐུབ་ན། ཨ་ནི་ཆོས་ཐོས་བསམ་སྒོམ་གསུམ་སྒོམ་ཉམས་ལེན་ཟེར་ཡ་དེ་ད་དཔེ་མ་སྲིད་ཁག་པོ་ཡིན་པ་འདྲ། ད་འདི་ངས་ཞིབ་འཇུག་མང་པོ་བྱས་ནས་བསམ་བློ་འདི་འཁོར། བྱས་ཙང་འདི་ཡིན་དུས་ངས་འདི་ཚིག་འདི་དང་པོ་སྨོན་ལམ་འདི་བརྒྱབ་པ་ཡིན། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ད་ཆོས་དེ་ལ་ཡང་ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཆོས་ཚུལ་ཇི་སྙེད་ཅིག་ཡོད་པ་རེད་བ། དེ་ཚང་མ་མདོ་སྔགས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འོ་དེ་འདྲས་ཀྱི་ཆོས་ལ་ཡ་བསམ་བཏང་བ་རེད། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཡང་ཆོས་བྱེད་པའི་སྐབས་ལ་འགལ་རྐྱེན་བར་ཆད་ཞེ་པོ་ཅིག་འདུག་བ། ད་འདི་ཡང་ཉམས་མྱོང་གིས་གྲུབ་པ་རེད། སྤྱི་ཚོགས་ལ་ག་པར་བལྟས་པ་ཡིན་ན་ཡང་། ཆོས་བྱེད་ཡས་ཀྱི་བསམ་བློ་འཁོར་མཁན་དཀོན་པོ། འཁོར་ནས་ཆོས་བྱེད་གར་འགྲོ་དུས་བར་ཆད་དཔེ་མང་པོ། དེ་འདྲ་ཡིན་ཙང་ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཡང་ན་ཆོས་གང་བྱེད་པ་དེ་ལམ་ལྔ་གསུམ་15་དེ་འདྲས་ནི་ངོ་བོ་ལ་ཡ་སྐྱེ་ཐུབ་ཡ། འོ་དེ་འདྲས་ཅིག་ཡོང་བ་ཤོག་ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ཅིག་གིས་ལམ་ཉམས་ལེན་བྱེད་པའི་སྐབས་ལ་ཡང་ལམ་གྱི་ངོ་བོ་མ་ནོར་བ། ལམ་གྱི་གོ་རིམ་མ་འཁྲུགས་པ། ལམ་ཆ་མ་ཚང་བ་དེ་འདྲས་ཀྱི་སྐྱོན་ནི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལམ་གྱི་ངོ་བོ་ནོར་བ་དེ་སྐྱོན་ཡིན་ཙང་ལམ་མ་ནོར་བ་ཡོང་ཡ། ལམ་གྱི་ཨ་ནི་ཅིག་གོ་རིམ་འཁྲུགས་པ་དེ་སྐྱོན་ཡིན་ཙང་གོ་རིམ་མ་འཁྲུགས་པ་ཡོང་ཡ། དེ་ནས་ལམ་ཉམས་ལེན་བྱེད་ཡོང་དུས་ཆ་མ་ཚང་བ་དེ་སྐྱོན་ཡིན་ཙང་ཆ་ཚང་བ་ཅིག་གི་ཡོང་ཡ། འོ་ད་དེ་འདྲས་ཀྱི་ཐོག་ནས་ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ་བྱས། ད་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡ་འདི་ཏོག་ཙམ་གཏིང་ཟབ་པོ་ཡིན་པ་རེད། འཁྲུལ་པ་དང་མ་འཁྲུལ་པ་ཟེར་ཡ་དེ་རྣམ་པར་རྟོག་པའི་གི་རྟགས་ཙམ་ཞིག་ཡིན་པ་རེད། འཁྲུལ་མ་འཁྲུལ་གྱི་ཤེས་བྱ་ཡོངས་སུ་རྫོགས་པ་དེ་དོན་དམ་སྟོང་པའི་ངང་ནས་བཤད་པ་ཡིན་ན་གང་ཡང་ཡོད་མ་རེད། ཐམས་ཅད་སྟོང་པ་རེད། འཁྲུལ་པ་མ་འཁྲུལ་པ་རེད་ཟེར་དུས་ཙམ་པ། ཞེ་པོ་ཅིག་གི་དགའ་ཞེན་ཞེན་པ་སྐྱེ་མེད་རེད། ད་འདི་འཁྲུལ་པ་རེད། འདི་སྡིག་པ་རེད། འདི་སྐྱོན་རེད་ལབ་དུས་ཞེ་པོ་ཅིག་གི་ཞེན་ཆགས་ཀྱི་ཐོག་ནས་རང་ངོས་ནས་གྲུབ་པའི་ཚུལ་གྱིས་ཨ་ནི་ཅིག་གི་སྐྱོན་ཡིན་པ་ལྟ་ནས་ཞེན་པ་དེ་ཡང་བྱེད་ཡ་མེད་རེད། ཚེ་མཐོ་པོ་གི་ཉམས་ལེན་ལ་སླེབས་ཡོང་དུས་ཉོན་མོངས་ག་ས་རྒྱུད་བླ་མའི་ནང་ལ་ཨ་ནི་ཉོན་མོངས་ནང་ན་ཡེ་ཤེས་གནས་གསུངས་པ་ནང་བཞིན་བྱས། གང་ལྟར་ཅིག་གི་ཉོན་མོངས་ཅན་གྱི་བློ་ཅིག་ཡིན་པ་ཡིན་ན་ཡང་། བློ་འཁྲུལ་པ་ཉོན་མོངས་ཅན་གྱི་བློ་ཅིག་ཡིན་ན་ཡང་། དེའི་རང་བཞིན་སྒང་ལ་མར་བལྟས་ཡོང་དུས་ཙམ་པ་རང་བཞིན་མཐར་ཐུག་ངང་ནས་བལྟས་ཡོང་དུས་སྟོང་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཚེ་མཐོ་པོ་སྒང་ནས་སྐད་ཆ་བཤད་ན་ཁམས་བདེ་བར་གཤེགས་པའི་སྙིང་པོའི་དབྱིངས་ལས་ཤར་བསྡད་པ་ཅིག་རེད། ད་དུང་སྔགས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་ཅིག་སྔ་འགྱུར་རྙིང་མ་བྱས་ན་རིག་པའི་རྣམ་འགྱུར་ཅིག་ཆགས་བསྡད་ཡོད་རེད། དེ་ནས་དཔལ་ས་སྐྱ་ཡིན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བའི་རྣམ་འགྱུར་ཆགས་བསྡད་ཡོད་རེད། མཉམ་མེད་བཀའ་བརྒྱུད་ཡིན་པ་ཡིན་ན་ཕྱག་རྒྱ་ཆེན་པོའི་གི་རྣམ་རོལ་ཆགས་བསྡད་ཡོད་རེད། རི་བོ་དགེ་ལྡན་པ་ཡིན་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྣམ་པར་རོལ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཨ་ནི་འཁྲུལ་པ་དེ་རྣམ་རྟོག་གིས་བཏགས་ནས་གནས་སྐབས་ཨ་ནི་ཅིག་སོ་སོ་ལ་འཁྲུལ་པའི་སྣང་བ་ཤར་བ་རེད་དེ། དེའི་གནས་ལུགས་ལ་ཅིག་ལྟ་ཐུབ་པ་ཡིན་ན་ཡེ་ཤེས་ཀྱི་སྣང་བ་ཤར་ཐུབ་ཡ་ཅིག་ཡེ་ཤེས་སུ་འཆར་ཐུབ་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་འོ་ད་གསོལ་བ་དེ་བཏབ་ནས། ཞེས་ཐོག་མར་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་བཀའ་དྲིན་མཚུངས་པ་མེད་པ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་དང་། ཨ་ནི་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་གུས་པ་ཆེན་པོས་སྐྱབས་སུ་འགྲོ་བ་དང་གསོལ་བ་འདེབས་པ་སྔོན་དུ་འགྲོ་བའི་སྒོ་ནས། འགྲོ་བ་སྤྱི་དང་བྱེ་བྲག་ནང་ཆོས་ལ་དོན་གཉེར་གནང་མཁན་གྱི་སྐྱ་སེར་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རང་ངོས་ནས་རྒྱུན་དུ་ནང་ཆོས་ངོ་སྤྲོད་སྐབས་ཞུས་དོན་ལྟར། ད་རིང་འདིར་སླར་ཡང་ཞུ་རྒྱུར། ཇི་སྐད་དུ་སྤྱོད་འཇུག་བསམ་གཏན་ལེའུ་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། ད་སྤྱོད་འཇུག་གི་ནང་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ། ཨ་ནི་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་འདི་བསླབ་གནང་གི་འདུག་བ། ཆགས་སྡང་བྱེད་ཡས་དེ་བསླབ་ཀྱི་ཡོད་མ་རེད། ངའི་ཕྱོགས། གཞན་གྱི་ཕྱོགས། རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ཟེར་དེ་འདྲས་དེ་བསླབ་གནང་གི་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་གཅིག་པ་གཅིག་རྐྱང་རེད་ད་ཟེར་ནས་འོ་འདི་གསུང་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད་བ། ད་དེ་ནས་འདིའི་གཞུག་གུ་དེ་ལ། ཡང་སྤྱོད་འཇུག་བཟོད་པའི་ལེའུ་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར། ད་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་གཅིག་པ་ཡིན་པ་མ་ཟད། ད་དུང་བསམ་བློ་ཡག་པོ་བཏང་ཡིན་ན་སེམས་ཅན་འདི་གས་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ལབ་པ་རེད་ད། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་པ། གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། དེ་ནང་བཞིན་འགྲོ་བ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཀྱང་གནས་སྐབས་དང་མཐར་ཐུག་ཀུན་ཏུ་སྡུག་བསྔལ་ལས་བྲལ་བདེ་བ་དང་ལྡན་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། སེམས་ཅན་ལ་ཡ་གུས་ཞབས་བྱས། རྒྱལ་བ་མ་རེད། སེམས་ཅན་ལ་ཡ་མཐོང་ཆུང་ཁྱད་གསོད་བྱས། རྒྱལ་བ་སངས་རྒྱས་ལ་ཡ་བའི་ཞེ་དྲག་གི་གུས་ཞབས་བྱས་ནས་ཨ་ནི་དེ་འདྲས་བྱེད་ཡ་འདི་ཐེག་པ་ཆེན་པོའི་བསམ་བློ་གཏོང་ས་གཏིང་རིང་པོ་གཅིག་གི་དངོས་ཡོད་གནས་ཚུལ་ཤེས་མཁན་གཅིག་གིས་བལྟས་ན་འདི་འགྲིག་མི་འདུག་གསུངས་ད། ག་རེ་ཟེར་ན་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་གཅིག་པ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། དེ་འདྲ་གི་འདྲ་གི་ལ། རྒྱལ་བ་ལ་ཡང་གུས་པ་ཞེ་པོ་བྱས། སེམས་ཅན་ལ་གུས་ཞབས་མ་བྱས། སྣང་ཆུང་ཨ་ནི་ཅིག་རྩིས་མེད། མཐོང་ཆུང་ཁྱད་གསོད་ག་རེ་བྱས་ནས་བྱེད་ཀྱི་ཡིན་པ་ཟེར་ནས་འོ་ད་འདུག་སེ་བྱས་ཏེ་སོང་ད་བྱེད་ཀྱི་ཡོད་མ་རེད་གསུང་གོ་རྡོག་རྡོག་སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར་དང་པོ། གཅིག་ནས་ང་རང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཟེར་ད། སྤྱིར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ད་ལྟ་འདི་སྐབས་སུ་བབ་པ། ཆོས་བཤད་མཁན་ང་ཡིན་ནའི་འདྲ། ཆོས་ཉན་མཁན་གྱི་རྣམ་པ་ཚོ་ཚང་མ་ཡིན་ནའི་འདྲ། དངོས་ཡོད་གནས་ཚུལ་གྱི་ཐོག་ནས་བལྟས་ན་ང་རང་ཚོ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་རིགས་ཡོད་པ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་རིགས་ཀྱི་ངོས་ནས་སྐད་ཆ་བཤད་ན་ད་དཔེ་ཕྱག་ཕུལ་དགོས་ཡ། གུས་ཞབས་བྱེད་དགོས་ཡ་གཅིག་གི་ཆགས་བསྡད་ཡོད་རེད། རེད་བ། འོ་ད་དེའི་སྒང་ལ་ཨ་ནི་གཅིག་གིས་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་མྱོང་བ་དེ་ཚོ་བསམ་བློ་བཏང་། ཨ་ནི་དེ་ཚོ་དྲིན་བྱས་པ་དེ་བསམ་བློ་བཏང་ན་ད་དཔེ་ཧ་ལས་པ་རེད་འདུག་བ། འོ་ད་དེ་འདྲས་ཀྱི་དགོངས་པ་བཞེས། ད་གཉིས་ནས། སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་པ་དང་མ་བྱས་པའི་སྐབས་ཚང་མར་རང་ལ་དངོས་དང་བརྒྱུད་པའི་སྒོ་ནས་ཕན་བཏགས་པའི་སྐྱེ་བོ་ཤ་སྟག་ཡིན། ད་འདི་ང་ཚོ་ངོ་འཕྲོད་དགོས་ཀྱི་འདུག་བ། རྟགས་ཅིག་རྒྱག་པ། འདི་ངོ་མ་འཕྲོད་པའི་རྐྱེན་གྱིས་ཨ་ནི་ང་ང་ཁྱོད་ཁྱོད་ང་ཚོ་ང་ཚོ་ཁྱོད་ཚོ་ཁྱོད་ཚོ་དེ་ནས་དཔེ། རང་ཕྱོགས་གཞན་ཕྱོགས་ཀྱི་སྐད་ཆ་ཨ་ནི་ཆབ་སྲིད་ཀྱི་ནང་ལ་སྡེ་ཚན་འདྲ་མི་འདྲ་མང་པོ་འོ་དེ་འདྲ་ཡི་རྐྱེན་པས་དཔེ་ཧ་ལས་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་འདུག་སེ་བྱས་ནས། ཕ་མ་ག་ས། དངོས་དང་བརྒྱུད་པའི་སྒོ་ནས་ཕན་བཏགས་པའི་སྐྱེ་བོ་ཤ་སྟག་ཡིན་པས་དྲིན་ཆེན་ཤ་སྟག་ཡིན། དེ་འདྲ་ཡིན་དུས་ང་ཚོ་ཚང་མས་བསམ་བློ་གུ་དོག་མེད་པར་བསྡད་བཏང་ཡོད། ང་ཚོ་བསམ་བློ་དཔེ་བུ་ཚོ་དོག་པོ། ང་ཚོས་ཀྱི་མིག་དཔེ་ལྟ་ས་ཀྱི་སངས་རྒྱས་བཅོམ་ལྡན་འདས་ བསམ་བློ་དཔེ་གུ་ཡངས་པོ་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་རེད་ད། Broad mind ཟེར་གྱི་འདུག་བ། ཨ་ནི་ open mind ཟེར་གྱི་འདུག་བ། བསམ་བློ་དཔེ་ཧ་ཅང་གི་གུ་ཡངས་པོ་རེད། ད་འདི་སྒང་ལ་དཔེ་ open mind དེ་ནི་བསམ་བློ་ཧ་ཅང་གི་རྒྱ་ཆེན་པོ་རེད། དགོངས་པ་བཞེས་ཕྱོགས། བྱས་ཙང་ང་ཚོས་མིག་དཔེ་ལྟ་ས་སངས་རྒྱས་དེ་འདྲ་ཅིག་ཡོད་དུས་ང་ཚོ་ཡང་དེ་ལ་མིག་དཔེ་ལྟ་ནས་ང་ཚོ་ཡིན་ན་བུ་སུ་དོག་པོ་བྱས་མེད་རེད། བསམ་བློ་རྒྱ་ཆུང་གུ་དོག་དེ་འདྲ་བྱས་མེད་རེད། དེ་ཡིན་ཙང་བསམ་བློ་གུ་དོག་མེད་པར་རྒྱ་ཆེ་ས་ནས་དགོངས་པ་བཞེས་ཏེ། གཅིག་ལ་གཅིག་གིས་བརྩེ་བ་བྱས་ཏེ་ཕན་ཚུན་སྙིང་ཉེ་བོས་རོགས་ཕན་བྱེད་རྒྱུ་དང་། མ་གྱུར་སེམས་ཅན་གྱི་བཀའ་དྲིན་དྲན་ཏེ་དྲིན་ལན་འཇལ་དགོས་པ་དེ་ཤིན་ཏུ་གལ་ཆེ་བར་མཐོང་། དྲིན་ལན་འཇལ་ཚུལ་ཡང་ཟས་ནོར་སྦྱིན་པ་སོགས་འཕྲལ་དུ་ཕན་པའི་ཐབས་དུ་མ་ཡོད་པ་ཅི་ཐུབ་བྱ་རྒྱུ་ཡང་། གཙོ་བོ་འཕྲལ་ཕུགས་གཉིས་ཀར་ཕན་ཐོགས་ངེས་ཅན་ཡོད་པའི་ཐབས་རྨད་དུ་བྱུང་བ་ནི་བདེ་བ་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་མ་ནོར་བ་ཡང་དག་པའི་ཤེས་ཡོན་དང་རྣམ་པར་དག་པའི་ཆོས་ཚུལ་ངོ་སྤྲོད་བྱས་ཏེ་ཕན་ཐོགས་བྱས་པ་དེ་ལས་ལྷག་པ་མེད་ཟེར། ད་གནད་འགག་ཅིག་དེ་འདུག་བ། ང་རང་ཚོ་ཅིག་སོ་སོ་ལ་ཡ་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དང་ཟས་གོས་གནས་མལ་ལ་སོགས་པ་མཐུན་རྐྱེན་ཡོད་པ་དང་ཨ་ནི་ཤེས་ཡོན་ཡོད་པ་དང་ཨ་ནི་ནང་ཆོས་ཀྱི་དཔེ་ཤེས་ཚད་ཡོད་པ་དང་འདི་འདྲ་ཡིན་ན་ཆ་ཐམས་ཅད་ནས་སེམས་ཅན་ལ་ཕན་བཏགས། ད་ང་རང་ཚོ་ཅིག་གྲྭ་པ་དང་ཨ་ནི་ཅིག་མཚམས་པ་དང་ཨ་ནི་དཔེ་ཆ་བ་དེ་ཚོ་ནི་དཔལ་འབྱོར་ལོངས་སྤྱོད་ཞེ་དྲག་མེད་པ་ཡིན་ན་ཡང་ད་འགྲོ་བ་སེམས་ཅན་ལ་ཡ་ཨ་ནི་སོ་སོ་གི་དཀའ་ལས་བརྒྱབ་བཞག་པའི་ལེགས་བཤད་ཡོན་ཏན་སློབ་སྦྱོང་ཨ་ནི་ཐོས་བསམ་བྱས་བཞག་པ་སྒོམ་རྒྱག་བཞག་པ་འོ་ད་དེ་འདྲའི་གི་ཐོག་ནས་ཨ་ད་བཅོམ་ལྡན་འདས་ཀྱིས་དེ་འདྲ་དེ་འདྲ་གསུང་གི་ཡོད་རེད། ད་ང་ཚོ་དེ་འདྲ་བྱེད་དགོས་རེད་ཟེར་ནས་ཨ་ནི་ཆོས་ཀྱི་སྦྱིན་པ་བཏང་ནས་ཕན་བཏགས་འོ་དེ་འདྲ་གནང་ཡ་དེ་ཨ་ནི་དཔེ་ཡག་པོ་འདུག་གསུངས། ད་བཀའ་དྲིན་དྲིན་ལན་འཇལ་ཡ་སེམས་ཅན་གྱི་དྲིན་ལན་འཇལ་བའི་ཐབས་ཡག་ཤོས་དེ་རེད་ཤག་ཟེར། ཕན་ཐོགས་བྱས་པ་དེ་ལས་ལྷག་པ་མེད། ད་ཨང་ཀི་དང་པོ་ཅིག་བྲིས་ཨ། དེ་ཡང་། འདིར་རང་ཉིད་ནང་པ་ཞིག་ཡིན་པའི་ཆ་ནས་ནང་པའི་ཤེས་ཡོན་དང་ཆོས་ཚུལ་ལ་བྱས། ད་རྒྱབ་ལོགས་ཟེར་ཡ་ཤོག་གུ་བཞི་པ། དེ་ཡང་འདིར་རང་ཉིད་ནང་པ་ཞིག་ཡིན་པའི་ཆ་ནས་ནང་པའི་ཤེས་ཡོན་དང་ཆོས་ཚུལ་ལ་ཞེན་ཁོག་བྱས་ནས་བཤད་པ་མ་ཡིན་པར་དེ་དག་ལ་དུས་ཡུན་རིང་པོར་སློབ་སྦྱོང་དང་ཉམས་མྱོང་ཅུང་ཟད་བསགས། ད་ཕལ་ཆེར་ལོ་10་11་ནས་གྲྭ་པ་བྱས་ནས་ན་ནང་ཆོས་སྦྱངས་རེད། ད་ད་ལྟ་ལོ་48 49་ལ་འགྲོ་གི་འདུག་བ། ད་ལོ་30་ག་ཚོད་འདུག 38 39་ཅིག་དེ་ད་ངས་སློབ་སྦྱོང་བྱས་ཡོད་རེད། ཉམས་མྱོང་བསགས་ཡོད་རེད། འོ་དེ། དེ་དག་ལ་དུས་ཡུན་རིང་པོར་སློབ་སྦྱོང་དང་ཉམས་མྱོང་ཅུང་ཟད་བསགས་པ་དེའི་ཐོག་ནས་བློ་གཟུ་བོར་གནས་ཏེ་ཞུས་ན། སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ནས་བྱུང་བའི་ཤེས་ཡོན་དང་ཆོས་ཚུལ་དེ་ནི་འཕྲལ་ཕུགས་གཉིས་ཕན་རང་བཞིན་དང་། གཏིང་ཟབ་ལ་རྒྱ་ཆེ་ཞིང་རྒྱབ་རྟེན་བློ་ཚད་མའམ་ཤེས་རབ་ལ་བརྟེན་པ། ངོ་བོ་དང་གྲངས་དང་གོ་རིམ་སོགས་གང་ཅིའི་ཆ་ནས་ཐབས་ལམ་ཡང་དག་པ་ཞིག་ཆགས་ཡོད། ཁྱད་པར་དུ་ནང་ཆོས་ལ་ཁྱད་ཆོས་ལྔ་སྟེ། ཤེས་ཡོན་གྱི་ཁྱད་ཆོས། ཚན་རིག་སྤྱི་དང་སེམས་ཁམས་རིག་པའི་ཁྱད་ཆོས། ལྟ་གྲུབ་ཀྱི་ཁྱད་ཆོས། སློབ་གསོའི་ཁྱད་ཆོས། སྒོམ་ཉམས་ལེན་བཅས་ཀྱི་ཁྱད་ཆོས་ཡོད། དེ་ལྟ་བུའི་ནང་པའི་ཤེས་ཡོན་དེ་དག་གིས་སྔོན་དུས་སུ་ཟེར། ད་གནའ་སྔ་མོ་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་སྐབས་དང་དེའི་གཞུག་གུ་གི་དེ་ནས་བས། སྟོན་པའི་གཏད་རབས་བདུན་དང་། ཨ་ནི་གཅིག་གིས་རྒྱ་གར་ནང་ལ་ཡ། ཨ་ནི་གཅིག་གིས་ནཱ་ལེནྡྲ་དང་ཨ་ནི་དེ་འདྲས། ཨ་ནི་བོད་ནང་ལ་ཆ་བཞག་ན་ཡང་ད་1959འི་གོང་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་ནང་ལ་གནའ་སྔ་མོའི་དུས་ཚོད་ལ་ཕན་ཐོགས་ཡོད་པ་མ་ཟད་ཟེར། ད་དེ་ལྟ་བུའི་ནང་པའི་ཤེས་ཡོན་དེ་དག་སྔོན་དུས་སུ་ཤེས་ཡོན་དང་དངོས་པོ་ཡར་རྒྱས་དེ་ཙམ་མེད་པའི་སྐབས། འགྲོ་བ་མི་ལ་ཕན་ཐོགས་བྱུང་ཡོད་པ་མ་ཟད། དེང་རབས་ཀྱི་ཤེས་ཡོན་དང་ཕྱི་དངོས་པོའི་ཡར་རྒྱས་ཚད་མཐོན་པོར་སོན་པའི་ད་ལྟའི་དུས་སུ་ཡང་ཆོས་ལུགས་དང་གྲུབ་མཐའ་མི་རིགས་ཀྱི་དབྱེ་བ་མེད་པར་དོན་གཉེར་ཅན་གྱི་འགྲོ་བ་མི་ཚང་མ་ལ་དགོས་མཁོ་དང་ཕན་ཐོགས་ཆེན་པོ་ཡོད་པར་བརྟེན། ཕན་ཐོགས་ངེས་ཅན་ཡོད་པའི་ཤེས་རིག་གམ་ཆོས་ཚུལ་དེ་གཞན་ལ་ལེགས་པར་བཤད་པའི་སྒོ་ནས་གཞན་ཕན་བྱེད་པ་ནི་དྲིན་ལན་འཇལ་བའི་ཐབས་ལེགས་ཤོས་ཤིག་ཡིན་པས། ཕ་མ་སེམས་ཅན་རྣམས་ཀྱི་དྲིན་ལན་ལེགས་ཤོས་ཤིག་ཡིན་ཞེས་འདི་བར་དུ་བྲིས། ད་འདི་རྒྱུ་མཚན་ལ་བཀོད་ནས་ད་རིང་ངེད་ཀྱི་ཡིན་ན་ཡང་འདི་བཤད་ཀྱི་ཡིན་ལ། ད་ཕ་མ་སེམས་ཅན་རྣམས་ཀྱི་དྲིན་ལན་འཇལ་བའི་ཆེད་ཟེར་དམིགས་ཡུལ་གཅིག་འདི་བྱས། ད་ང་རང་ད་ག་ཡིན་ད། དེ་མ་ནང་ཆོས་ངོ་སྤྲོད་བྱེད་ཡ་ད་དེ་ནི་མ་དེབ་བརྩམས་ཡ་ལ་སོགས་པ་དེ་གྱད་དང་ད་གང་ལྟར་སོ་སོས་གང་བྱེད་པ་དེ་དམིགས་ཡུལ་གཅིག་དེ་ཡིན། ཕ་མ་སེམས་ཅན་ཐམས་ཅད་ཀྱི་དྲིན་ལན་འཇལ་བའི་ཆེད། དེ་བྱེ་བྲག་ཏུ། ད་ཨང་ཀི་གཉིས་པ་ཞིག་བྲིས་ཨ། བྱེ་བྲག་ཏུ། དེང་ཟེར་དུས་དེང་སང་རྫས་མཚོན་གྱི་དུས་ད་ཉེན་ཁ་ཞེ་པོ་རེད་ཤག་དེང་སང་པའི་རྫས་ཞེ་པོ་ཅིག་གི་ད་ནུས་ཤུགས་ཆེན་པོ་སླེབས་པའི་དུས་ཚོད། དེ་མཚོན་ཆ་ཡིན་པ་ཡིན་ན་ཡང་རྦད་དེ་ཁོ་རང་ད་པའི་དེ་བ་ཊམ་རེ་རེ་མནན་ཡོང་དུས་འཛམ་གླིང་འཐོར་བཤིག་འགྲོ་ཡ་དེ་འདྲས་ཀྱི་ད་དུས་ཚོད་སླེབས་ཡོད་རེད། དེ་ཡིན་ཙང་བྱེ་བྲག་ཏུ་དེང་རྫས་མཚོན་གྱི་དུས་དང་ཆེས་འཁྲུག་ཆ་དོད་པོས་ཟེར་ད། རྫས་མཚོན་བེད་སྤྱོད་ཞེ་དྲག་མ་བྱས་ན་ཡང་སེམས་རྣམ་པར་གཡེང་ཡག་གི་རྒྱུ་ཞེ་པོ་ཅིག་འདུག་བ། དེང་སང་གི་དུས་ཚོད་དེ་ཧ་ཅང་འཁྲུག་ཆ་དོད་པོ་རེད་འདུག་བ། དེ་འདྲ་ཡིན་ཙང་ འཁྲུག་ཆ་དོད་པོའི་དེང་རབས་ཀྱི་འཛམ་གླིང་འདིར་ཕྱི་དངོས་པོ་ཡར་རྒྱས་ཁོ་ནས་མིའི་སེམས་ལ་ཞི་བདེ་འབྱུང་གི་མེད་པ་དང་། སེམས་ཀྱི་ཞི་བདེ་དེ་གཙོ་བོ་ནང་སེམས་ཀྱི་ཐོག་ནས་ཡོང་དགོས་པར་དོ་སྣང་བྱུང་སྟེ། བྱམས་བརྩེ་དང་སྒོམ་ཉམས་ལེན། བློ་སྦྱོང་ཐབས་བཅས་ཀྱི་སྐོར་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། དེ་དག་ལ་སྒོམ་ཉམས་ལེན་ཨ་ནི་ངོ་སྤྲོད་བྱེད་དགོས་པ་གལ་ཆེ། གཉིས་བྱས། ད་གསུམ་པ་ཅིག་བྲིས་ཨ། ཡང་ཟེར་འདི་གང་དེ་གསུམ་པ་བྲིས། ཡང་སྟོན་པའི་ཆོས་ཚུལ་ལ་ཐོས་བསམ་བྱེད་མཁན་མང་པོ་ཞིག་གིས་ཐོས་བསམ་བྱེད་པའི་གོ་དོན་སྒོམ་ཉམས་ལེན་བྱེད་དགོས་པར་བཤད་དེ། སྒོམ་ཉམས་ལེན་བྱེད་འདུན་ཡོད་མཁན་མང་པོ་ཞིག་ཡོད་པ་དེ་དག་ལ་ཡང་ནང་པའི་སྒོམ་ཞེས་པ་དེ་དངོས་ཡོད་གང་འདྲ་ཞིག་ཡིན་མིན་ངོ་སྤྲོད་དགོས་པ་གལ་ཆེར་མཐོང་། ད་དམིགས་ཡུལ་གསུམ་པ་དེ་རེད་ད། རེད་བ། དེང་སང་སྒོམ་ལ་ཡང་དོ་སྣང་སྤྲད་མཁན་མང་རུ་འགྲོ་གི་འདུག་ད་ཡིན་ན་ཡང་སྒོམ་ཤེས་ཀྱི་མི་འདུག་བ། སྒོམ་གྱི་ངོ་བོ། དབྱེ་བ། བྱེད་ལས། ཇི་ལྟར་སྒོམ་ཉམས་ལེན་བྱེད་ཚུལ་ཤེས་ཀྱི་མི་འདུག་དེའི་རྐྱེན་པས་ནོར་འཁྲུལ་སོང་བ་མང་པོ་འདུག་ཕེ་སི་བུག་འདི་འདྲའི་ནང་ལ་ཅིག་ད་འགའ་ཤས་ཀྱིས་སྒོམ་འདི་འདྲའི་མི་ལ་བསླབ་ག་བྱེད་ཀྱི་འདུག་སྟེ། བསླབ་མཁན་ཁོ་རང་གི་སྒོམ་གྱི་དེ་ཁུངས་དག་པོ་ཞེ་དྲག་མི་འདུག་བ། རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་སྐྱོན་ཆ་མང་པོ་འདུག་ད་དེ་ནས་འདི་བྱས། ད་དམིགས་ཡུལ་བཞི་པ། གཞན་ཡང་ད་དམ་པ་རྣམས་ཀྱི་ཞལ་ལས། བླ་མ་མ་བྱས་པ་དགའ། བླ་མ་བྱས་ན་སློབ་མ་དམྱལ་བར་མི་གཏོང་བ་དགའ། ཞེས་གསུངས་པ་ལྟར། འདི་ང་སྔོན་མ་ཅིག་གི་དཔེ་ཁྲིད་དགེ་རྒན་དང་པོ་ཡར་ལངས་དུས་ནས་ལུང་འདི་མཇལ་སོང་། འདི་ང་ཞེ་པོ་ཅིག་ཕན་སོང་། བླ་མ་དང་སློབ་མ་ཟེར་དེ་འགན་ཆེན་པོ་འཁྱེར་ནས་གནང་དགོས་ཀྱི་འདུག་མ་གཏོགས། བླ་མ་སློབ་མའི་མིང་ཙམ་འཁྱེར་བྱས་ཨ་ནི་དོན་དག་སྒང་ནས་བླ་མ་སློབ་མ་གི་ལས་ཀ་ཡག་པོ་མ་བྱས་ན། འགན་མ་འཁྱེར་ན་ཕན་ཐོགས་མི་འདུག་བ། བྱས་ཙང་ད་བླ་མ་བྱས་ནས་བླ་མའི་ངོས་ནས་མ་མཐའ་ཡིན་པ་ག་རེ་དགོས་རེད་ལབ་ན། སློབ་མ་དེ་ལ་ཆོས་བསྟན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་ཐུབ་པ། དེ་མེད་ན་ཡང་ལམ་ལྔ་གང་རུང་ཅིག་ལ་བགྲོད་ཐུབ་པ། གལ་ཏེ་དེ་མེད་ན་ཡང་ཨ་ནི་ཅིག་གི་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་བ་ཅིག་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཐུབ་པ། གྲུབ་འབྲས་འདི་འདྲས་ཅིག་བླ་མའི་ངོས་ནས་སྟོན་ཐུབ་པ་ཅིག་གིས་བྱེད་དགོས་ཀྱི་རེད། ད་ཡིན་ནའི་སློབ་མའི་གིས་བླ་མ་ལ་ཡ་མ་བྱས་ན་བྱས་མེད་རེད་བ། སློབ་མའི་གིས་བླ་མ་ལ་ཡ་དངོས་གནས་དད་གུས་བྱས་ཁ་ལ་ཉན་གྱི་ཡོད་ན། བླ་མ་འདི་གིས་སློབ་མ་ལ་ཡ་མ་མཐའ་ཡིན་པའི་གྲུབ་འབྲས་འདི་ཐོན་པ་ཅིག་དགོས་ཏེ། བླ་མ་མ་བྱས་པ་དགའ། བྱུང་ན་བླ་མ་བྱེད་རྒྱུ་ཡོད་མ་རེད། ཁྱེད་རང་གིས་མི་གཞན་དག་གིས་བླ་མ་མ་བྱས། བླ་མ་བྱས་ན་ཟེར་དུས་ཁྱོད་རང་གིས་མི་གཞན་ཞིག་གིས་བླ་མ་ཅིག་བྱེད་ཀྱི་ཡིན་ན། དེ་འདྲའི་གི་མི་གཞན་དེ་སོ་སོའི་སློབ་མ་ཆགས་འགྲོ་གི་ཡོད་རེད། དེ་འདྲའི་སློབ་མ་དེ་དམྱལ་བ་ལ་འགྲོ་མ་བཅུག་ལབ་པ་རེད་ད། ཧ་གོ་སོང་། བླ་མ་བྱས་ན་སློབ་མ་དམྱལ་བར་མི་གཏོང་བ་དགའ། ཞེས་གསུངས་པ་ལྟར། ངོས་རང་གི་སྐྱེ་བ་སྔོན་མའི་ལས་དང་སྨོན་ལམ་ལ་བརྟེན་ནས། ཤོག་གུ་དྲུག་པ། བརྟེན་ནས་ཚེ་འདིར་ངོས་དང་འབྲེལ་བ་ཆགས་ཤིང་། ངོས་ལ་རེ་བ་དང་ཡིད་ཆེས་བློས་འགེལ་གྱི་སྒོ་ནས་སྒོམ་ཉམས་ལེན་ལ་དོན་གཉེར་དང་འབད་བརྩོན་གནང་མཁན་ཡང་མི་ཉུང་བ་ཞིག་ཡོད། སློབ་མ་དེ་དག་གིས་ད་དངོས་གནས་དངོས་ཡོད་གནས་ཚུལ་བཤད་ན། ང་རང་ཚོ་ད་ལྟ་རྡ་རམ་ས་ལ་ནང་ལ་ཡིན་པ་ཡིན་ན་ཡང་འདྲ། བལ་ཡུལ་སྡེ་བ་ཡིན་ན་ཡང་འདྲ། སྡེ་བ་ད་སྤྱིར་བཏང་ནས་ང་ལ་ཡ་ད་ཅིག་གི་ཆོས་ཀྱི་ཐོག་ནས་འབྲེལ་བ་བྱུང་མཁན་མང་པོ་ཡོད་རེད་བ། ད་དེ་ནང་ནས་ཀྱང་བླ་མ་སློབ་མའི་འབྲེལ་བ་བྱས། དེ་ནང་ནས་ཀྱང་དཔེ་མྱོང་ཁྲིད་དེ་ཚོ་ཞུས་ནས། དཀའ་ལས་ཧུར་ཐག་འབད་ཐག་གིས་འབད་བརྩོན་བསྟེན་བསྡད་མཁན་མི་ཉུང་བ་ཞིག་ཡོད་རེད་ད། དངོས་གནས་འདི་གས་དེ་དཀའ་ལས་རྒྱག་དུས་མཐོང་ཡོང་དུས་ཅིག་གི་སེམས་ནང་ལ་ཡ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞེ་པོ་སྐྱེ་གི་འདུག་ད་དངོས་གནས་དྲང་གནས་དེ་འདྲའི་དཀའ་ལས་བརྒྱབ་ན་ད་ངས་དཀའ་ལས་བརྒྱབ་དང་བརྒྱབ་བསམ་པ་དེ་འདྲའི་སེམས་ཤུགས་ཡང་སྐྱེ་ཡོང་གི་འདུག་འོ་ད་དེ་འདྲ་ཡོད་རེད། འོ་ད། འབད་བརྩོན་གནང་མཁན་ཡང་མི་ཉུང་བ་ཞིག་ཡོད། སློབ་མ་དེ་དག་གི་རེ་བ་སྒྲུབ་དགོས་པ་དེ་ངོས་ཀྱི་ལས་འགན་ཡིན་པས། དེ་དག་ལ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་ངོ་བོ་དང་གྲངས་ངེས། གོ་རིམ། སྒོམ་ཚུལ་བཅས་ལམ་སྟོན་དགོས་པ་ཤིན་ཏུ་གལ་ཆེར་གྱུར་ཡོད། དེ་བས་ན་འདིར་ཇི་སྐད་དུ་སློབ་དཔོན་དབྱིག་གཉེན་གྱི་མཛོད་གནས་བཞི་པ་ལས། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན། ཞེས་གསུངས་པ་ལྟར། རང་ངོས་ནས་བསམ་པ་ཀུན་སློང་ཉོན་མོངས་ཅན་དུ་མ་སོང་བ་དང་། སྦྱོར་བ་གང་བཤད་པ་དེ་ཡང་མདོ་སྔགས་ཀྱི་གཞུང་ཆེན་མོའི་དགོངས་དོན་དང་མི་འགལ་ཞིང་། མ་ནོར་བ་ཡང་དག་པ་ཇི་ལྟ་བ་བཞིན་བཤད་རྒྱུར་འབད་བརྩོན་བསྟེན་རྒྱུ་ཡིན་ལ། ཁྱེད་ཅག་གསན་མཁན་དང་གཟིགས་མཁན་རྣམས་ཀྱིས་ཀྱང་ད། མདོ་ལས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་དང་། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། ཞེས་དང་། ད་འདི་ཆོས་ཉན་མཁན་ཚོ་གིས་བློ་གཟུ་བོར་གནས་ནས་དཔྱད་པ་གནང་ནས། ཨ་ནི་ཅིག་གི་སོ་སོའི་ངོས་ནས་བླང་དོར་དབྱེ་བ་འབྱེད་ཡ་གལ་ཆེན་པོ་རེད། གཅིག་བྱས། དེའི་སྒང་ལ་ཚན་རིག་དང་མཐུན་པ་བཞི་བརྒྱ་པ་ལས། གཟུར་གནས་ཟེར་དེ་གལ་ཆེན་པོ་རེད་དོ། བློ་གཟུར་གནས་དེ་གལ་ཆེན་པོ་རེད། དང་པོ་དེ། དེ་ནས་དེའི་སྒང་ལ་བློ་དང་ལྡན་པ་རྣམ་དཔྱོད། ད་འདི་སྒང་ལ་དོན་གཉེར་དགོས་རེད། དོན་གཉེར་མེད་ན་རིག་པ་ཡོད་པ་ཡིན་ན་ཡང་དོན་གཉེར་མེད་ན་ཨ་ནི་བརྩོན་འགྲུས་མེད་པའི་ཐོག་ནས་སྐྱོན་ཞེ་པོ་ལྷག་གི་འདུག་བ། བྱས་ཙང་དོན་གཉེར། ཉན་པོ་སྣོད་ཅེས་བྱ་བར་ཤེས་ཅེས་གསུངས་པ་ལྟར་ཆོས་ཉན་མཁན་དེ། དེ་འདྲ་ཅིག་དགོས་རེད་གསུངས་རེད། མི་རིགས་དབྱེ་འབྱེད་དང་ཆོས་ལུགས་དབྱེ་འབྱེད། རང་ཕྱོགས་གཞན་ཕྱོགས་ཀྱི་ཆགས་སྡང་ཕྲག་དོག་དང་འགྲན་སེམས། འཇིག་རྟེན་ཆོས་བརྒྱད་སོགས་བསམ་སྤྱོད་ངན་པའི་དབང་དུ་མ་སོང་བར་བློ་གཟུ་བོར་གནས་ཤིང་རྣམ་དཔྱོད་དང་ལྡན་པའི་སྒོ་ནས་ལེགས་པར་གསན་པར་འཚལ་ཞེས་ཞུ་རྒྱུ་ཡིན་ནོ་བྱས། ད་རྟེན་འབྲེལ་དང་འབྲེལ་ནས་འདི་འོག་དེ་ཏོག་ཙམ་ཀློག། སྒོམ་སྒྲུབ་བྱེད་དགོས་པའི་རྒྱུ་མཚན་དང་ཕན་ཡོན། དེས་ན་འདིར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་བཤད་པ་ལ་གཉིས་བྱས། སྔོན་འགྲོ་ནང་ཆོས་མ་ཤེས་པ་ཤེས་པའི་ཕྱིར་ནང་ཆོས་ངོ་སྤྲོད་དང་གཅིག་བྱས། དངོས་གཞི་ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ལོ། ས་བཅད་གཉིས། ད་དེ་རྟགས་བརྒྱབ། འདི་ས་བཅད་འདི་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ནམ་རྒྱུན་ཆོས་གསུང་དུས་ས་བཅད་གཉིས་དེ་བེད་སྤྱོད་གནང་གི་འདུག་བ། འདི་གནད་འགག་ཞེ་པོ་རེད་ཤག། བྱས་ཙང་ཀ་གཅིག་གིས་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་ཀྱི་ཐོག་ནས་སྒོམ་ཉམས་ལེན་བྱེད་མཁན་ཡིན་ན། དང་པོ་འདི་དགོས་རེད་ད། སྔོན་འགྲོ་ནང་ཆོས་མ་ཤེས་པ་ཤེས་པའི་ཕྱིར་ནང་ཆོས་ངོ་སྤྲོད། དང་པོ་ནང་ཆོས་ཤེས་པ་བྱེད་དགོས་རེད། ད་ནང་ཆོས་དེ་ཤེས་པའི་རྗེས་ནས་ཨ་ནི་གཞི་ནས་དངོས་གཞིའི་ནང་ཆོས་ངོ་སྤྲོད་ནས་ཇི་ལྟར་ཉམས་སུ་ལེན་ཟེར་ཨ་ནི་ཉམས་ལེན་བྱེད་དགོས་རེད། ནང་ཆོས་མ་ཤེས་ནས་སྒོམ་ཉམས་ལེན་བྱེད་ཀྱི་ཡིན་ལབ་ཡ་ཚོ། ད་ཅིག་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། རེད་བ། ད་ད་དུང་དངོས་གནས་བྱས་ན་ཅིག་གི་བླ་མ་དེ་དང་དེ་གིས་ད་ཡང་སྔོན་མ་འདི་འདྲའི་སྐྱབས་མགོན་ཅིག་བཀའ་གནང་གི་འདུག་བ། བླ་མ་མར་པ་ལྟ་བུ་ཡིན་ན་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ལ་ཨ་ནི་ཅིག་གིས་ད་མཁྱེན་པས་མངའ་བརྙེས་པ་ཅིག་ཡིན་པ་རེད་བ། དེ་འདྲ་ཡིན་ཙང་རྗེ་བཙུན་མི་ལ་ལ་ཡང་ད་གཞུང་ཆེན་མོ་ལ་སོགས་པ་དེ་འདྲའི་དཔེ་ཞེ་པོ་ཅིག་ཁྲིད་མེད་ན་ཡང་ནཱ་ལེནྡྲ་གི་མཁས་པའི་གི་བཞེད་གཞུང་གཞི་ལ་བཞག་ནས་སྒོམ་རྒྱག་སྟངས་མ་ནོར་བ་ཅིག་ཁྲིད་ནས་ཏག་ཏག་སྒོམ་བྱས་རྟོགས་པ་རྒྱུད་ལ་སྐྱེས་པ་དེ་འདྲ་བྱུང་བ་རེད་བ། ད་ཡིན་པ་ཡིན་ན་ཡང་ག་ལེ་ག་ལེ་དུས་ཚོད་རིམ་པས་འགྱུར་བ་འགྲོ་ཡོང་དུས་ཨ་ནི་སྒོམ་རྒྱག་སྟངས་ཐོག་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔ་མ་དང་པོ་འདི་འདྲའི་ཅིག་ཡོད་པ་ཅིག་ལ་ཨ་ནི་བར་དུ་ཅིག་ནས་ཨ་ནི་ཅིག་གི་བླ་མའི་ནང་ལ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་ནས་ཨ་ནི་གང་འཚམ་གཞུག་གུ་དེ་ལ་ཨ་ནི་སྒོམ་རྒྱག་སྟངས་དེ་ཚོའི་ནོར་སྐྱོ་དེ་འདྲའི་ལབ་དེ་འདྲའི་གི་ཐོག་ནས་མི་ཚེ་དཔེ་འཕྲོ་བརླག་འགྲོ་བ་མང་པོ་བྱུང་ཡོད་རེད། དེ་ལོ་རྒྱུས་མང་པོ་འདུག་བ། ཨ་ནི་གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་གཅིག་ནང་ལ་ཆོས་ལུགས་རིས་མེད་ཀྱི་བཀའ་སློབ་གཅིག་གི་ནང་ལ་ག་རེ་གསུངས་འདུག་ལབ་ན། ག་རེ་ཟ། སྟོན་པ་ཤཱཀྱ་ཐུབ་པ་བྱས། ཨ་ནི་སློབ་དཔོན་རིན་པོ་ཆེ་བྱས། ད་སྟོན་པ་ཤཱཀྱ་ཐུབ་པ་དེ་ད་མཁས་པ་གཞན་གྱིས་གསུངས་ཤག། ད་སྐྱབས་མགོན་རིན་པོ་ཆེ་གསུང་ཡ་དེ་སློབ་དཔོན་པདྨ་འབྱུང་གནས། སློབ་དཔོན་རིན་པོ་ཆེ་དང་ཨ་ནི་རྗེ་རིན་པོ་ཆེ་ག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྗེ་རིན་པོ་ཆེ་གསུམ་ཨ་ནི་ཐུགས་རྒྱུད་གཅིག་རེད། གང་ཟག་ཐུགས་རྒྱུད་གཅིག་རྣམ་པ་མི་འདྲ་བ་མཛད། བྱས་ཙང་སློབ་དཔོན་པདྨ་འབྱུང་གནས་ཀྱི་སྐབས་ལ་མདོར་བསྡུས་པོ་གཅིག་གི་ཐོག་ནས་སྔགས་ཀྱི་ཉམས་ལེན་དེ་ཚོ་བསླབ། ཨ་ནི་སྒོམ་བསྐྱོན་ནས་ད་རྟོགས་པ་སྐྱེས་ནས་ཡོང་གི་ཡོད་རེད། ད་དེ་མར་འགྲོ་ཡོང་དུས་ཨ་ནི་བླ་མའི་མན་ངག་བླ་མའི་མན་ངག་ལབ། བླ་མ་ཨ་ནི་ཤེས་ཚད་སྐྱོ་རུ་ཕྱིན་ནས་ནོར་ནས་ཨ་ནི་སྒོམ་རྒྱག་སྟངས་ནོར་འཁྲུལ་མང་པོ་བྱུང་ཡོང་དུས། ད་རྦད་ཁོ་རང་སྒོམ་རྒྱག་སྟངས་འདི་ཚོ་ཨ་ནི་བླ་མའི་མན་ངག་བླ་མས་ཅི་བྱེད་ཟེར་ནས་འགྲིག་གི་མི་འདུག། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་དང་མཐུན་པ་ཅིག་གི་དགོས་ཀྱི་རེད། འོ་འདི་འདྲས་ཅིག་གསལ་བ་བྱས་དོན་དག་ལ་ཨ་ནི་སློབ་དཔོན་རིན་པོ་ཆེ་རང་ཉིད་རྐང་བཙུགས་ནས་ཨ་ནི་རྗེ་རིན་པོ་ཆེའི་རྣམ་པ་ལ་ཕེབས་པ་རེད། རྗེ་རིན་པོ་ཆེའི་རྣམ་པ་ལ་ཕེབས་དགོས་པའི་རྒྱུ་མཚན་དེ་རེད་ཟེར་འདི་འདྲ་སྐྱབས་མགོན་རིན་པོ་ཆེས་བཀའ་གནང་འདུག་བ། དེ་ཚོ་གནད་འགག་ཡོད་རེད་བ། བྱས་ཙང་ཇོ་བོ་ཆེན་པོ་དང་དེ་ནས་མར་རྗེ་དེ་ནས་མར་འདུག་ཟེར་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་ཡི་སྐྱེ་བ་བཞེས་དགོས་པའི་རྒྱུ་མཚན་དེ་རེད་ཟེར་འདི་འདྲ་འདུག། ཨོ་ད་དེ་ནང་བཞིན་གྱི་སྔ་འགྱུར་རྙིང་མའི་གི་ཆོས་ལུགས་རིས་མེད་ཀྱི་བླ་མ་ཚོགས་དྲུག་རང་གྲོལ་གྱི་གསུང་ནང་ལ་སྟོན་པ་བཅོམ་ལྡན་འདས་སློབ་དཔོན་པདྨ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མར་སློབ་དཔོན་པདྨ་འབྱུང་གནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རྗེ་རིན་པོ་ཆེ་ཐུགས་རྒྱུད་གཅིག་རེད་ཟེར་དེ་འདྲ་གསུངས་འདུག་བ། ཚོགས་དྲུག་རང་གྲོལ་རེད་ད། ཚོགས་དྲུག་རང་གྲོལ་གྱི་གསུང་ནང་ལ་དེ་འདྲ་འདུག། ཨོ་དེ་ཚོ་གནད་འགག་ཡོད་ས་རེད། སྔོན་འགྲོ་ནང་ཆོས་མ་ཤེས་པ་ཤེས་པའི་ནང་ཆོས་ངོ་སྤྲོད་དང་དངོས་གཞིའི་ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ལོ། དང་པོ་ནི། ད་དང་པོ་འདི་རེད་ད། འདི་ཤིན་ཏུ་གལ་ཆེ་བས་ཚུལ་འདི་ཁོ་བོས་བྲིས་པའི་ནང་ཆོས་ངོ་སྤྲོད་བསྡུས་འབྲིང་རྒྱས་གསུམ་དུ་བྱས་ནས་བཤད་ཟིན་པ་དང་། གཞན་ཡང་གཞུང་ཆེན་སོགས་ལས་ཤེས་པར་བྱ་བའོ། སྤེན་ཚེ་གི་རྟགས་རྒྱག། ད་འདི་ངས་ད་ནང་ཆོས་ངོ་སྤྲོད་འདི། ད་ལྟ་འདི་ན་ཡོད་པ་ནང་བཞིན་སྔར་མང་པོ་ཞུས་ཚར་རེད། ད་ད་ལྟ་དེབ་ཡང་ཡོད་རེད། ཨ་ནི་ད་ལྟ་དགོང་དག་ཡང་ཆུ་ཚོད་3་པ་ནས་ཡང་ནང་ཆོས་ངོ་སྤྲོད་སེམས་ཁམས་རིག་པ་ཁྲིད་ཀྱི་ཡོད་ཙང་ད་ནང་ཆོས་ངོ་སྤྲོད་སྐོར་ད་ག་བཞག། ངས་འདི་ནང་ཞུ་མི་དགོས་པ་བྱས། ད་གཉིས་པ། དངོས་གཞིའི་ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་ལ་བཞི། ཐོག་མར་སྒོམ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དང་ཕན་ཡོན་དང་། ནང་པའི་སྒོམ་ཉམས་ལེན་གྱི་བྱུང་རིམ་དང་ལྟ་ཚུལ། སྒོམ་ཉམས་ལེན་ལ་འཇུག་པའི་རིམ་པ། ནང་པའི་སྒོམ་ཉམས་ལེན་བཤད་པ་དངོས་སོ། དང་པོ་ནི། ད་ད་རིང་འདིར་བཞག། ཆུ་ཚོད་10་དང་སྐར་མ་15་སླེབས་སོང་ཨ། དེ་བཞག་ད་ཁྱེད་ཚོ་རྟགས་སྐྱོན་ཨ། ད་གཞུག་མ་ང་ཚོ་གཟའ་ཉི་མ་འདི་ལ་འདི་ནས་འགྲོ་ཡ་རེད་ད། གཉིས་པ་དངོས་གཞིའི་ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་ཟེར་ཏེ། རྟགས་སྐྱོན་བཞག་རོགས་གནང་། ཐུགས་རྗེ་ཆེ། ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།